ཨོ་ད་བོད་ལུང་བ་དྲུག་གྲུབ་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་གངས་ཅན་པ་ཚང་མ་ལ་དེ་རིང་2023གི་ད་སྤྱི་ཟླ་5པའི་ཚེས་པ་21གཟའ་ཉི་མ་གི་ད་ཉིན་གུང་ལ་ངས་བརྙན་འདི་བཟོ་གི་ཡོད། ད་སྤྱིར་བཏང་ང་རང་ཉེ་བའི་ཆར་ལ་ད་ཨ་རིའི་མི་སེར་ཆགས་པའི་མྱོང་ཚོར་གྱི་སྐོར་ནས་དེ་རིང་སོ་སོའི་སེམས་ཀྱི་ཚོར་བ་ཅིག་བཤད་ཡག་གི་འདོད་པ་བྱུང་སོང་། ད་སྤྱིར་བཏང་ང་ལ་ཆ་མཚོན་པ་ཡིན་ན་སྔོན་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཐེངས་མ་གཉིས་པ་དེ་ཚར་བའི་རྗེས་ལ་དེ་ནས་མོན་རྟ་དབང་ལ་ང་རང་དགེ་རྒན་གྱི་ལས་ཀ་བྱེད་ཡག་ཅིག་གཏན་འཁེལ་ནས། དེ་ནས་ཅིག་ལས་ཀ་དང་གླ་ཆ་ཐོབ་ཐང་ཡན་ཆོད་གཏན་འཁེལ་ཚར་བའི་གི་རྗེས་ལ། དེ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་སྐབས་དེ་དུས་བོད་རང་བཙན་གླེང་མཁན་དང་ནི་ལྷག་པར་དུ་བོད་རང་བཙན་གྱི་ཐོག་ལ་ཁ་གསལ་པོའི་ཐོག་ནས་ད་རྒྱལ་ཞེན་གྱི་སྐད་ཆ་བཤད་མཁན་ཚོ་ལ་ད་མ་ཉེས་ཁ་གཡོག་དང་འཐབ་རྩོད་ཀྱི་ལས་འགུལ་ཅིག་གློ་བུར་དུ་འགོ་བཙུགས་བྱས་ནས། དེ་ནས་སྐབས་དེ་དུས་ད་ང་ཚོ་བོད་རང་བཙན་གྱི་ཐོག་ལ་ཁ་གསལ་པོའི་ཐོག་ནས་སྐད་ཆ་བཤད་མཁན་རྒྱལ་གཅེས་པ་སྐུ་ངོ་ཀརྨ་ཆོས་འཕེལ་ལགས་དང་ང་ཚོ་ཁག་ཅིག་ལ་ད་རྒྱལ་བའི་བཀའ་དགོངས་ལ་འགལ་ཟླ་བཟོ་མཁན་དང་དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་རེད་ཟེར་བའི་གི་ད་མ་ཉེས་ཁ་གཡོག་གི་འོག་ནས། དེ་ནས་བསམ་ཡུལ་ལས་མེད་པའི་གི་ད་དཀའ་ངལ་དང་གནོན་ཤུགས་ཧ་ཅང་གི་ཆེན་པོ་བྱུང་བ་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་ཆ་མཚོན་པ་ཡིན་ན་སྤྱིར་བཏང་ཅིག་དེའི་སྔོན་དང་ལྷག་པར་དུ་ཟླ་བ་ཁ་ཤས་རང་གི་སྔོན་ལ་དེ་ནས་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་གི་ཐོག་ནས་ཅིག་བྱང་ཨ་རི་ནས་གཙོས་པའི་གི་ད་གང་ལྟར་རྒྱ་གར་དང་ད་ས་ཆ་མང་པོ་ཅིག་ནས་ཅིག་ང་ལ་ཅིག་རྒྱལ་གཅེས་དཔའ་བོ་དང་ད་དེ་འདྲའི་གི་ཆེ་བསྟོད་མང་པོ་ཅིག་བཟོ་བཞིན་པའི་སྐབས་ལ་གློ་བུར་དུ་སྐབས་དེ་དུས་གཞོན་ནུའི་ཚོགས་ཆེན་གྱི་ཐོག་ལ་དེ་ནི་ད་བོད་ལ་སྔོན་མ་66ལ་རིག་གནས་གསར་བརྗེའི་སྐབས་ཀྱི་སྔོན་ཐོན་པ་དོ་བ་ནང་བཞིན་སྐབས་དེ་དུས་གཞོན་ནུ་གི་ཚོགས་ཆེན་གྱི་ཐོག་ལ་དེ་ནི་སྔོན་ཐོན་པ་ད་སྙིང་རྗེ་ངས་མིང་འབོད་གི་མེད། ཁོ་རང་གྲོངས་ཚར་བའི་རྒྱུ་མཚན་གྱིས་མིང་འབོད་གི་མེད། ད་དེ་འདྲའི་གི་སྔོན་ཐོན་པ་དེ་ཚོ་ཡར་དོན་བྱས་ནས་དེ་ནི་མི་དེ་ཚོའི་གྲས་དེ་གས་དེ་ནི་ང་དོན་གྲུབ་ལྷ་དར་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་མཁན་རེད་ཟེར་བ་ལ་སོགས་པའི་ད་མ་ཉེས་ཁ་གཡོག་དང་། ད་གང་ལྟར་དེ་འདྲའི་གི་འཐབ་རྩོད་ཀྱི་ལས་རིམ་ཅིག་འགོ་བཙུགས་པའི་གི་རྒྱུ་མཚན་གྱིས། དེ་ནི་སྐབས་དེ་དུས་གཞོན་ནུའི་ཚོགས་ཆེན་གྱི་ད་བརྒྱུད་རིམ་དང་ཚོགས་ཆེན་གྱི་རྗེས་ལ། ད་དེ་ནས་གློ་བུར་དུ་ད་སོ་སོའི་ཐོག་ལ་དཀའ་ངལ་དང་གནོན་ཤུགས་མང་པོ་ཅིག་བྱུང་བ་རེད། དེ་འདྲ་བྱུང་བའི་རྒྱུ་མཚན་གྱིས་གཞོན་ནུའི་དབུས་རྒྱུན་ལས་ཀྱི་ལས་ཀ་གི་དུས་ཚོད་ཚང་ནས་རྩིས་སྤྲོད་རྩིས་ལེན་ཟིན་ཚར་བའི་གི་རྗེས་ལ་ད་2013གི་ལོ་ལ་ནི་ང་རང་འཆར་གཞི་རྩ་བ་ཉིད་ནས་མེད་པའི་ཐོག་ནས་གློ་བུར་དུ་དེ་ནི་རྒྱ་གར་ནས་ཨ་རི་ལ་སྐྱབས་བཅོལ་ཡོང་དགོས་ཐུག་ཡག་གི་ད་གནས་སྟངས་དེ་ག་འདྲ་བྱས་ནས་བྱུང་བ་དེ། དེ་ནི་ང་ལ་རྒྱུས་ཡོད་མཁན་དང་ལྷག་པར་དུ་བཙན་བྱོལ་བོད་མིའི་དམངས་གཙོ་དང་རང་བཙན་འཐབ་རྩོད་ལ་ཐུགས་སྣང་ཡོད་མཁན་ཚང་མ་གིས་ཧ་གོ་བདེ་འཇགས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་བོད་གཞུང་གི་ཅིག་དྲུང་ཆེ་ཟུར་པ་དང་བཀའ་བློན་ཟུར་པ། དེ་ག་ནང་བཞིན་ཚོགས་པ་ཁག་གི་རྒྱུན་ལས་དེ་ཚོ་སོ་སོའི་ལས་ཀ་གི་དུས་ཚོད་ཚང་བྱས་ནས་རྩིས་སྤྲོད་རྩིས་ལེན་ཟིན་ཚར་བའི་རྗེས་ལ་ལུང་པ་གཞན་དག་ལ་འགྲོ་བྱས་ནས་ད་སྐྱབས་བཅོལ་ཞུས་ནས་བསྡད་ཀྱི་ཡོད་པ་དེ་ང་གཅིག་པུ་གས་ཆགས་ཀྱི་ཡོད་མ་རེད། ཡིན་ན་ལས་ང་ལ་ཆ་མཚོན་པ་ཡིན་ན་སོ་སོ་གཞོན་ནུའི་ལས་ཀ་ཚར་བ་ཡིན་ན་ལས་དེའི་རྗེས་ལ་ཅིག་རྒྱ་གར་ལ་མུ་མཐུད་བསྡད་བྱས་ནས། བོད་པའི་སྐད་ཡིག་དང་འབྲེལ་བའི་ཐོག་ནས་ཅིག་ལས་ཀ་ཅིག་བྱེད་བྱས་ནས་རྒྱ་གར་རང་ལ་བསྡད་ཡག་གི་འཆར་གཞི་མ་གཏོགས་མེད་མཁན་གྱི་མི་ཅིག་གློ་བུར་དུ་ད་འཆར་གཞི་མེད་པའི་ཐོག་ནས་ཅིག་སྐྱབས་བཅོལ་ནས་ཡང་བསྐྱར་སྐྱབས་བཅོལ་རྙིང་པ་ཅིག་ལ་འགྲོ་དགོས་ཐུག་པ་དེ་ལ་ད་སྐབས་དེ་དུས་འདྲ་བོ་ཆ་བཞག་པ་ཡིན་ན་ཞེ་དྲག་གི་གནོན་ཤུགས་དང་བློ་ཕམ་ཆེན་པོ་གི་གནས་ཚུལ་བྱུང་ཡོད་རེད། ད་དེ་ང་རང་དང་ང་དང་ཐག་ཉེ་བ་ཚོ་གིས་ཚོར་ཐུབ་ཡ་ཅིག་རེད། ཡིན་ན་ལས་ད་དེ་འདྲའི་བྱུང་བའི་གི་རྒྱུ་རྐྱེན་འདྲ་བོ་གི་ཐོག་ལ་ང་རང་འདྲ་བོ་བྱས་ན་འགྱོད་པ་རྩ་བ་ཉིད་ནས་མེད། ག་རེ་བྱས་ནས་ལབ་ན་ང་ལ་དེ་འདྲ་བྱུང་དགོས་ཡ་དེ་ང་བོད་རྒྱལ་ཁབ་དང་བོད་རང་བཙན་ལ་ཅིག་ཤ་ཚ་དང་བརྩེ་བ་འདུན་པ་ཆེ་དྲགས་པའི་རྒྱུ་མཚན་གྱིས་རྡོག་རྡོག་དེ་ལ་ངས་བོད་རང་བཙན་དང་བོད་ཀྱི་རྒྱལ་ཞེན་གྱི་སྐད་ཆ་ཁ་སང་དེང་སང་ལ་བཤད་པའི་རྒྱུ་མཚན་གྱིས་ད་གང་ལྟར། དེ་ནི་ང་ལ་གང་ལྟར་དེ་འདྲའི་གི་དཀའ་ངལ་འཕྲད་པ་གི་གནས་སྟངས་ཅིག་ཆགས་ཡོད་དུས་དེ་འདྲའི་གི་དཀའ་ངལ་འཕྲད་པའི་རྒྱུ་རྐྱེན་གྱི་ཐོག་ལ་སོ་སོའི་ངོས་ནས་འགྱོད་པ་གང་ཡང་མེད། ད་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་ཨ་རི་ལ་སྐྱབས་བཅོལ་ཡོང་དགོས་ཐུག་པ་དང་ཨ་རི་ལ་འབྱོར་ཚར་བའི་རྗེས་ལ་ཡིན་པ་ཡིན་ན་ལས་བོད་གཞུང་གི་གྲོས་ཚོགས་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་དང་དེ་ནི་རྒྱལ་བའི་ཕོ་བྲང་གི་ཕྱི་ནང་མང་པོ་ཅིག་ལ་ད་གང་ལྟར་ང་དང་ངའི་ནང་མི་ལ་མུ་མཐུད་ནས་མ་ཉེས་ཁ་གཡོག་དང་ཟུར་འབུད་ཀྱི་གླེང་ཕྱོགས་བཟོས་པ་གི་གནས་ཚུལ་དེ་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཅིག་ང་ཨ་རི་ལ་སླེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ལས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ དེ་ནས་རྦད་དེ་དེ་འདྲའི་གི་མུ་མཐུད་བྱས་ནས་ངའི་མིང་སྟོང་གི་ཐོག་ནས་ང་ལ་མ་ཉེས་ཁ་གཡོག་ད་བཀའ་ཟུར་དང་སྤྱི་ཟུར་བོད་མི་མང་གྲོས་ཚོགས་ད་དེ་འདྲའི་གི་མིང་འདྲ་མིན་གི་ཐོག་ནས་གང་ལྟར་མུ་མཐུད་ནས་འཐབ་རྩོད་དང་མ་ཉེས་ཁ་གཡོག་བྱས་པའི་གནས་སྟངས་དེ་ཚོ་གི་ཐོག་ནས་ད་ང་རང་འདྲ་བོ་ཨ་རི་ལ་དུས་ཐོག་ལ་ཡོང་ཐུབ་པ་དེ་འགྲིག་འདུག་བསམ་པ་ཅིག་མ་གཏོགས། ཅིག་ང་འདྲ་བོ་ཅིག་དེ་དུས་རྒྱ་གར་ལ་མུ་མཐུད་ནས་བསྡད་ཡོད་པ་ཡིན་ན་ད་ད་དུང་དེ་ལས་ཆེ་བའི་གི་བསམ་ཡུལ་ལས་འདས་པའི་གི་དཀའ་ངལ་དང་ཉེན་ཁ་འཕྲད་ཡ་ཡིན་པ་དེ་ད་སྐབས་དེ་དུས་ཀྱི་གྲོས་ཚོགས་ནང་ལོགས་ལ་ངའི་མིང་སྟོང་བྱས་བྱས་ནས་ག་ས་གི་ད་མ་ཉེས་ཁ་གཡོག་བྱས་ཡོད་པ་སྐུ་ངོ་ཀརྨ་ཆོས་འཕེལ་ང་ཚོ་ལ་བྱས་ཡོད་པའི་གི་གནས་སྟངས་དེ་ཚོ་གཅིག་རེད། དེ་ག་ནང་བཞིན། དེའི་རྗེས་ཀྱི་འོས་བསྡུ་གི་བརྒྱུད་རིམ་གྱི་ནང་ལོགས་ལ་བཀའ་ཟུར་སྤྱི་ཟུར་དེ་ཚོ་རྒྱལ་བའི་ཕོ་བྲང་ལ་བཅར་བའི་རྗེས་ཀྱི་ད་གང་ལྟར་ཡིག་ཆ་ཤོག་ལྔ་བྱས་པ་ཅིག་ཕྱིར་བསྒྲགས་བྱས་པ་དེའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ལ་ངའི་མིང་ཡང་ནས་བསྐྱར་དུ་ཐོན་བྱས་ནས་གང་ལྟར་ད་དེ་འདྲ་གི་མ་ཉེས་ཁ་གཡོག་གི་གནས་སྟངས་མང་པོ་ཅིག་ངའི་མགོ་ཐོག་དང་ལུས་ཐོག་ལ་བྱུང་ཡོད་རེད། དེ་འདྲ་བྱས་དུས་ད་སྐབས་དེ་དུས་ང་འདྲ་བོ་བྱས་ཅིག་རླུང་རྟ་རྒྱུགས་ནས་ཨ་རི་ལ་དུས་ཐོག་ལ་སླེབས་ཐུབ་པ་རེད་མ་གཏོགས་མུ་མཐུད་ལ་རྒྱ་གར་ལ་བསྡད་ཡོད་པ་ཡིན་ན་ད་དེ་ལས་ཆེ་བའི་གི་དཀའ་ངལ་དང་གནོན་ཤུགས་ཡོང་ཡ་ཡིན་པ་དེ་ད་གནད་དོན་དེ་ཚོ་གི་ཐོག་ནས་བདེན་དཔང་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། གང་ལྟར་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ད་དང་པོ་སོ་སོ་ལ་འདོད་པ་དང་འཆར་གཞི་མེད་པའི་ཐོག་ནས་ཨ་རི་ལ་ཡོང་དགོས་ཐུག་པ་དེ་གདམ་ག་མེད་པའི་གི་ཐོག་ནས་ད་གང་ལྟར་སྐྱབས་བཅོལ་ནས་སྐྱབས་བཅོལ་ལ་ཡང་བསྐྱར་ཡོང་དགོས་པའི་གི་གནད་དོན་ཆགས་ཡོད་རེད། དེ་འདྲའི་གི་གདམ་ག་མེད་པའི་ཐོག་ནས་ཨ་རི་ལ་སླེབས་ཚར་བའི་རྗེས་ལ་ད་ཚུལ་མཐུན་ཁྲིམས་མཐུན་གྱི་ཐོག་ནས་ཨ་རི་ལ་སྐྱབས་བཅོལ་ཞུ་བ་ཡིན། དེ་ནས་ང་འདྲ་བོ་བྱས་ན་ཨ་རི་ལ་སྐྱབས་བཅོལ་ཞུ་བའི་གི་སྐབས་ལ་ཌོ་ནལ་ཊམ་སྲིད་འཛིན་གྱི་སྐབས་ལ་འཁེལ་བའི་རྒྱུ་མཚན་གྱིས་ད་མི་མང་པོ་ཅིག་ལ་སྐྱབས་བཅོལ་ཞུ་ཡག་གི་ཅིག་དྲི་བ་དྲིས་ལན་དེ་ཚོ་འགོར་འགྱངས་བྱུང་ཡག་དང་སྐྱབས་བཅོལ་རག་ཡག་དཔེ་མི་སྲིད་པའི་ཁག་པོ་བྱུང་ཡོད་རེད། ཡིན་ན་ལས་ང་ལ་ཆ་མཚོན་ཡིན་ན་ང་རང་གི་ཅིག་ཡིག་ཆ་དང་ནང་མི་ཟླ་སྒྲིལ་དེ་ཚོ་ད་གཞན་དག་དང་བསྡུར་བ་ཡིན་ན་སྐབས་དེ་དུས་ཅིག་མགྱོགས་ཡི་གྲས་ཅིག་རག་མཁན་གྱི་ནང་ལོགས་ནས་མགྱོགས་ཡི་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་དུང་ཅིག་སྐབས་དེ་དུས་ང་རང་གི་རང་བཙན་ལག་དེབ་དང་དེ་ནས་དེབ་སེར་པོ་གི་ཐོག་གི་སྐྱེས་ཚེས་དེ་ལ་དཀའ་ངལ་མེད་པ་ཡིན་ན་དེ་ལས་མགྱོགས་པར་གང་ལྟར་རག་ཡོད་རེད། ང་ལ་ཅིག་ཁྲིམས་མཐུན་གྱི་ཡིག་ཆ་དེ་ཚོ་ད་སྤྲད་ཡ་ཡིན་པ་དེ་ཨ་རིའི་གཞུང་གིས་རྦད་དེ་མགྱོགས་པོ་ཞེ་པོ་ཅིག་ལ་ང་ལ་ལན་སྤྲད་ཡོད་རེད། ཡིན་ན་ལས་ད་ངའི་རང་བཙན་ལག་དེབ་དང་དེབ་སེར་པོ་གི་སྐྱེས་ཚེས་ཀྱི་ཐོག་ལ་དཀའ་ངལ་ཡོད་པའི་རྒྱུ་མཚན་གྱིས་གང་ལྟར་དངོས་སུ་མར་ཤོག་ཐོག་ནས་སྤྲད་ཡ་དེ་ཏོག་ཙམ་འགོར་འགྱངས་བྱུང་བ་རེད་མ་གཏོགས་ཅིག་ཁོ་རང་ཚོ་གི་ཁྲིམས་ཐོག་རང་གི་གཞུང་འབྲེལ་གྱི་ང་ལ་ཡིག་ཆ་སྤྲད་ཡ་གི་ལན་འབྱོར་ཡ་དེ་ཚོ་ཞེ་དྲག་གི་མགྱོགས་པོ་ལ་དེ་དུས་འགྱུར་བ་གི་གནད་དོན་ཅིག་བྱུང་སོང་། དེ་ནས་དེ་འདྲ་ཡིན་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ང་རང་ལ་ཡིག་ཆ་ཞུ་བའི་གི་བརྒྱུད་རིམ་ལ་ད་སྐབས་དེ་དུས་སྐད་སྒྱུར་གནང་མཁན་རྒན་བསྟན་འཛིན་བསམ་ཕོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་གི་ལས་དབང་གི་དུས་ཚོད་འཕར་མ་བཏང་བྱས་ནས་ད་ངའི་ཡིག་ཆ་འདིའི་ཐོག་ལ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན། དེ་ནས་ཁོང་ལ་དེ་རིང་གི་ད་གོ་སྐབས་འདི་བརྒྱུད་ནས་ཁོང་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་ག་ནང་བཞིན་ད་ང་རང་གི་ཁྲིམས་རྩོད་པ་མང་པོ་ཅིག་ཡོད་རེད། ཁོང་རྣམ་པ་དང་ཁོང་རྣམ་པའི་ལས་དབང་། དེ་ནས་འདི་ལ་འབྱོར་ཚར་བའི་གི་རྗེས་ལ་ཐོག་མའི་ཟླ་བ་ཁ་ཤས་ཀྱི་རིང་གོང་ལ་ཅིག་ཁོང་ལ་ཡིན་ན་གླ་མེད་ཀྱི་ཐོག་ནས་གནས་ཚང་དང་རོགས་རམ་གནང་མཁན་བསྟན་འཛིན་དབང་འདུས་ལགས་དང་དེ་ག་ནང་བཞིན་རྒྱ་གར་ནས་འདིར་ཡོང་བའི་གི་བརྒྱུད་རིམ་ལ་ད་རོགས་པ་བཟོ་མཁན་ང་རང་གི་གྲོགས་པོ་རྡོ་ལོ་ལགས་དང་། ད་དེ་ག་ནང་བཞིན་ངའི་མི་ཚེའི་དཀའ་ངལ་ཆེ་ཤོས་ཀྱི་བརྒྱུད་རིམ་དེའི་ནང་ལོགས་ལ་ད་ང་རང་གི་གྲོགས་པོ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་མཁན་པོ་ཀུན་དགའ་འཕྲིན་ལས་ལ་སོགས་པའི་ད་ང་རང་གི་དངོས་གནས་ཀྱི་བློ་ཐག་ཉེ་བའི་གི་འགྱུར་བ་མེད་པའི་གྲོགས་པོ་མི་ཉུང་བ་ཅིག་གིས་ང་དང་ངའི་ནང་མི་ལ་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ལ་རོགས་རམ་དང་སེམས་ཁུར་བྱས་པ་དེ་ལ་གོང་ལ་ཞུས་པའི་གི་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་ག་ནང་བཞིན་ང་རང་གི་སྤུན་མཆེད་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་བཞུགས་མཁན་ད་ཅིག་རྒྱལ་གཅེས་པ་གར་ཚ་བློ་བཟང་འབྱོར་ལྡན་ལ་སོགས་པའི་ད་དེ་རིང་ངའི་མིང་འབོད་ཐུབ་དང་མི་ཐུབ་ཀྱི་ད་གང་ལྟར་ཕ་ཡུལ་གཅིག་པ་དང་གྲོགས་པོ་གྲོགས་མོ་མི་ཉུང་བ་ཅིག་གིས་ད་སྐབས་དེ་དུས་ཅིག་སྤྱི་ཚོགས་ཀྱི་གླེང་ཕྱོགས་ཅིག་གི་འོག་ནས་མུ་མཐུད་བྱས་ནས་གང་ལྟར་ང་དང་མཉམ་དུ་རྣམ་པ་ཚོ་གིས་ཅིག་འབྲེལ་བ་ཉར་བྱས་ནས་སྤུན་མཆེད་ཀྱི་བརྩེ་བ་དང་འབྲེལ་བ་ཡིན་ན་འདྲ། ཕ་ཡུལ་གཅིག་པ་གི་བརྩེ་བ་དང་འབྲེལ་བ་ཡིན་ན་འདྲ། ད་ནང་བཞིན་གྲོགས་པོ་གི་ལ་རྒྱ་དང་མི་གཤིས་ཀྱི་ཐོག་ནས་ཅིག་ང་རང་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་འདིའི་ནང་ལོགས་ལ་ང་དང་གང་ལྟར་འབྲེལ་བ་མུ་མཐུད་ཉར་བྱས་ནས་ངའི་རྒྱབ་ལ་རྣམ་པ་ཚོ་འགྱུར་བ་མེད་པ་ལངས་བསྡད་པ་དེ་ལ་ངས་དེ་རིང་དངོས་གནས་ཀྱི་བཀའ་དྲིན་ཆེ་ཞུ་གི་ཡོད། བརྒྱུད་ལམ་འདི་གི་ཐོག་ནས་ང་རང་གི་བཀའ་དྲིན་ཆེ་ཞུ་གི་ཡོད་ལ། དུས་རྒྱུན་དུ་ཡིན་ན་ང་རང་གི་བཀའ་དྲིན་སེམས་ལ་བཞག་གི་ཡོད། དེ་གཅིག་ཞུ་ཡ་ཡིན། ད་དེ་ག་ནང་བཞིན་ཐོག་མར་ང་ད་ལྟ་སྐྱབས་བཅོལ་ཞུ་ས་གི་ཨ་རི་གི་ས་གཞི་ཆེན་པོ་འདི་གི་རང་དབང་རང་བཙན་གྱི་གསར་བརྗེ་གི་ལས་འགུལ་གྱི་ནང་ལོགས་ལ་ད་རང་བཙན་གྱི་བསྒྲགས་གཏམ་ནས་འགོ་བཙུགས་ཏེ་ད་ང་ཚོ་འདྲ་བོ་ཅིག་ ལུང་པ་གཞན་དག་ནས་སྐྱབས་བཅོལ་ལ་གནས་ཡུལ་དུ་ཡོང་མཁན་ཚོ་ལ་རང་དབང་གི་སྒོ་མོ་འབྱེད་མཁན་ད་ཐོ་མཱས་ཇེ་ཕར་སོན་དང་ཇོར་ཇི་ཝ་ཤིང་ཊོན་ལ་སོགས་པའི་ཨ་རིའི་རྒྱལ་ཁབ་ཀྱི་ཡབ་ཆེན་རྣམ་པ་ལ་ཡང་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ཁོང་རྣམ་པའི་གི་ད་སྐབས་དེ་དུས་ཀྱི་རྒྱལ་ཞེན་དང་རྣམ་དཔྱོད་དང་སྙིང་སྟོབས་ལ་བརྟེན་བྱས་ནས་ཨ་རིའི་གི་རྒྱལ་ཁབ་རླབས་ཆེན་དེ་འཛུགས་སྐྲུན་བྱེད་པའི་གི་རྒྱུ་མཚན་གྱིས་ད་ང་དང་ང་འདྲ་བོ་དཀའ་ངལ་ཅིག་གི་མི་མང་པོ་ཅིག་ལུང་པ་འདི་ལ་གནས་ཡུལ་དང་སྐྱབས་བཅོལ་རང་དབང་རག་པ་མ་ཟད་སོ་སོ་ནང་མི་དང་བཅས་པ་ལ་གང་ལྟར་ད་མཐུ་ཆེན་བཟང་པོ་འདི་འདྲ་ཅིག་རག་པ་དེ་རྣམ་པ་ཚོ་འདས་སོང་མང་པོ་ཅིག་རྒྱལ་ཁབ་འདི་གི་འདས་སོང་མང་པོ་ཅིག་གི་བཀའ་དྲིན་ཡིན་པའི་ཆ་ནས་ཡང་ང་རང་གི་བཀའ་དྲིན་རྗེས་དྲན་ཞུ་གི་ཡོད། དེ་ཞུ་དགོས་ཡ་དེ་བཟང་སྤྱོད་ཀྱི་འགན་ཅིག་རེད། ད་གང་ལྟར་ང་ཨ་རི་ལ་གཏན་འཇགས་བསྡད་ཆོག་ཡ་གི་ཆོག་མཆན་ཐོབ་བྱས་ནས་ལོ་5་སོང་ཚར་བའི་རྗེས་ལ་ཁྲིམས་མཐུན་གྱི་ཐོག་ནས་ཨ་རིའི་ནང་སྲིད་ལས་ཁུངས་ཀྱི་ད་སྐྱབས་བཅོལ་གནས་སྤོ་སྡེ་ཚན་གྱི་དེ་ནི་བརྡ་ཐོ་འབྱོར་བ་ནང་བཞིན། ད་ཁ་སང་ཟླ་བ་སྔོན་མ་སྤྱི་ཟླ་4་པའི་གི་ཚེས་པ་27་གྱི་ཉིན་མོ་ལ་དེ་ནི་ཨ་རིའི་མི་སེར་གྱི་ཡིག་རྒྱུགས་གཏོང་ཡ་གི་ད་བརྡ་ཐོ་དེ་དེའི་ཉིན་མོ་ལ་ཡོང་དགོས་པའི་བརྡ་ཐོ་དེ་འབྱོར་ཡོད་རེད། བརྡ་ཐོ་འབྱོར་བ་ནང་བཞིན་སྤྱི་ཟླ་4་པའི་ཚེས་པ་27་གྱི་ཉིན་མོ་ལ་ད་དུས་ཐོག་ལ་གང་ལྟར་26 Federal Plaza་ལ་ད་ང་དང་ང་རང་གི་བཟའ་ཟླ་གཉིས་སྐབས་དེ་དུས་ཡིག་ཚད་མི་སེར་གྱི་ཡིག་ཚད་ཀྱི་ཆེད་དུ་བཅར་བ་ཡིན། ད་ཡིག་ཚད་ལ་བཅར་བའི་གི་སྐབས་ལ་ཡིག་ཚད་ཨ་རིའི་གི་མི་སེར་གྱི་ཡིག་ཚད་དེ་འདྲ་བོ་ཆ་བཞག་པ་ཡིན་ན་ད་སྡེ་ཚན་བཞི་གི་ཐོག་ནས་ད་ཡིག་ཚད་བཏང་གི་འདུག་དེ་ཡང་ཅིག་ངག་རྒྱུགས་དང་བྲིས་རྒྱུགས་ཀྱི་རིམ་པ་གཉིས་བྱས། དེའི་ཐོག་ལ་ཨ་རིའི་གི་རང་བཙན་གསར་བརྗེ་གི་ལོ་རྒྱུས་ལ་སོགས་པ་ཨ་རིའི་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་སྐོར་སྡེ་ཚན་གཅིག་དང་། དེ་ནས་སོ་སོའི་ཡིག་ཆ་ཞུ་བའི་གི་གནད་དོན་དང་འབྲེལ་བྱས་ནས་སོ་སོའི་ངོ་སྤྲོད་དང་རྒྱབ་ལྗོངས་ཀྱི་སྐོར་ལ་དྲི་བ་དང་ད་དྲི་བ་ཁག་ལ་ལན་འདེབས་གསལ་བཤད་དགོས་ཡ། ད་དེ་འདྲའི་གི་གང་ལྟར་རིམ་པ་དང་སྡེ་ཚན་བཞི་གི་ཐོག་ནས་ད་ཨ་རིའི་གི་མི་སེར་གྱི་ཡིག་རྒྱུགས་དེ་སྤྲད་དགོས་ཀྱི་འདུག་ད་ལྟའི་རྣམ་པ་ཚོ་ཅིག་ག་རེ་ལབ་དགོས་རེད། ཤེས་རྟོགས་མེད་མཁན་ཚོ་ལ་ངས་བརྙན་གཟིགས་མཁན་ཚོ་ལ་ད་ཤེས་རྟོགས་ཀྱི་ཆེད་དུ་ངས་དེ་ག་ས་ངོ་སྤྲོད་ཞུས་པ་ཡིན། དེ་ནས་ཨ་རི་ལ་གཏན་འཇགས་བསྡད་ཆོག་པའི་གི་ད་ཆོག་མཆན་གི་རིན་ཀཱར་ཌི་རག་ནས་ལོ་5་སོང་ཚར་ནས་ད་དེ་མ་ཡིན་པའི་གནད་དོན་གཞན་དག་གི་ཐོག་ནས་ད་ཁྲིམས་ཐོག་ལ་དཀའ་ངལ་མེད་པ་ཡིན་ན། དེ་ནི་མི་སེར་གྱི་ཡིག་རྒྱུགས་གཏོང་ཆོག་ཡ་གི་ཆ་རྐྱེན་ཚང་བ་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་ནི་གཏན་འཇགས་བསྡད་ཆོག་པའི་གི་ཆོག་མཆན་རག་ནས་ལོ་5་ཡི་རྗེས་ལ་ད་ཡིག་ཚད་ཀྱི་བརྡ་ཐོ་ག་དུས་འབྱོར་མིན་དེ་ཨ་རིའི་གཞུང་གི་འབྲེལ་ཡོད་ཀྱི་དབང་ཚད་དང་གཞུང་གི་ལས་ཀ་བྱེད་ཕྱོགས་ལ་རག་ལས་བསྡད་པ་གི་གནད་དོན་ཅིག་རེད་བཞག་ད་དེ་རིམ་པ་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ད་གང་ལྟར་ལོ་5་ཡི་རྗེས་ལ་ཨ་རི་ལ་ད་གཏན་འཇགས་བསྡད་ཆོག་པའི་ཆོག་མཆན་རག་ནས་ལོ་5་ཡི་རྗེས་ལ་ད་གང་ལྟར་ཨ་རིའི་མི་སེར་གྱི་ཆོག་མཆན་ཞུ་ཡག་གི་ད་དུས་ཚོད་ལབ་ན་འདྲ་དེའི་ཆ་རྐྱེན་དེ་ཚང་གི་འདུག་དེ་གཅིག་རེད། ད་སྤྱིར་བཏང་ག་རེ་ལབ་དགོས་རེད། དབྱིན་ཇིའི་སྐད་ཡིག་གི་གནས་ཚད་ཀྱི་ཐོག་ལ་དཀའ་ངལ་མེད་མཁན་ཚོ་ལ་ཨ་རིའི་མི་སེར་གྱི་ཡིག་རྒྱུགས་དེ་དེ་ཙམ་གྱིས་ཅིག་ཁག་པོ་དང་དཀའ་ལས་ཆེན་པོ་ཅིག་རེད་མི་འདུག་ཡིན་ན་ལས་ད་སྐད་ཡིག་གི་དཀའ་ངལ་ཡོང་མཁན་ང་འདྲ་བོ་ཚོ་ལ་ཡིག་རྒྱུགས་དེ་ཧ་ཅང་གི་དཀའ་ངལ་ཆེན་པོ་དང་ད་ཅིག་མི་ཁ་ཅིག་ལ་ཐེངས་གསུམ་དང་བཞི་ལ་བསྐྱར་རྒྱུགས་གཏོང་ཡིན་ཟེར་མཁན་དེ་འདྲ་ཡང་འདུག་ང་རང་གི་ངོ་ཤེས་པ་ནང་ལོགས་ལ། དེ་ནས་ཁ་ཅིག་ཨ་རི་ལ་སླེབས་བྱས་ནས་ཅིག་ལོ་15 20་སོང་བ་ཡིན་ན་ལས་མི་སེར་གྱི་ཡིག་རྒྱུགས་རྩ་བ་ཉིད་ནས་མ་གཏོང་བ་བྱས་བྱས་ནས་མུ་མཐུད་ནས་གི་རིན་ཀཱར་ཌི་གི་ཐོག་ལ་བསྡད་བཞག་མཁན་སྐད་ཡིག་གི་དཀའ་ངལ་གྱི་ཐོག་ནས་ད་དེ་འདྲ་ཡང་ལོ་རྒྱུས་ནང་ལོགས་ལ་འདུག་ང་ལ་ཆ་མཚོན་པ་ཡིན་ན་ད་དབྱིན་ཇི་གི་སྐད་ཡིག་ཡག་པོ་མེད་པ། རྨང་གཞི་ཡག་པོ་མེད་པ། ཅིག་བརྡ་ཐོ་འབྱོར་ཚར་བའི་གི་རྗེས་ལ་ད་ལས་ཀ་གི་ལམ་བར་ནས་ཁ་པར་བརྒྱུད་ནས་ད་ཡིག་རྒྱུགས་དེའི་སྐོར་ལ་ཕྲན་བུ་ཅིག་ལྟ་ཡ་བྱུང་བ་མ་གཏོགས་ཅིག་དམིགས་བསལ་ད་འཛིན་གྲྭ་གི་བཟོ་འདྲ་བོ་ཉི་མ་གཅིག་ཡང་ལེན་ཡག་གི་དུས་ཚོད་བྱུང་མ་སོང་། དེ་འདྲ་མ་བྱུང་བའི་རྒྱུ་མཚན་གྱིས་ད་ཡིག་ཚད་དེ་ཅིག་ཐེངས་མ་དང་པོ་ནས་འཕྲོད་ཡག་གི་རེ་བ་ཆ་ཚང་བ་ཅིག་བྱས་མེད། ད་ཕལ་ཆེར་བསྐྱར་རྒྱུགས་ཐེངས་མ་གཅིག་ཡང་བསྐྱར་གཏོང་དགོས་ཀྱི་རེད་བསམ་པ་གི་ད་དེ་འདྲའི་གི་ཅིག་བསམ་བློ་རྙིང་པ་ཅིག་གཏོང་བྱས་ནས་ཡིག་ཚད་ལ་ཕྱིན་པ་ཡིན། ཡིན་ན་ལས་ད་ཡིག་ཚད་དངོས་གཞི་གི་སྐབས་ལ་ཅིག་ཁྲལ་དང་འབྲེལ་བ་ཡོད་པའི་ཐོག་ནས་དྲི་བ་གཅིག་ང་རང་གི་གོ་བརྡ་འཕྲོད་མ་འཕྲོད་བྱུང་བྱས་ནས་ཕར་ཡང་བསྐྱར་ཁོ་རང་ཚོ་ལ་དྲི་བ་གཏོང་དགོས་ཡ་ཆགས་སོང་མ་གཏོགས་ཅིག་སྡེ་ཚན་བཞི་གི་གི་ད་ཡིག་ཚད་དེ་ཅིག་སྣང་དག་མེད་པ་ཅིག་འཕྲོད་སོང་། འོ་དེ་རིམ་པ་གཅིག་རེད་ད། ད་སྤྱིར་བཏང་ང་དེ་འདྲའི་ཅིག་ཨ་རིའི་མི་སེར་གྱི་ཡིག་རྒྱུགས་དེ་དཀའ་ངལ་མེད་པ་བྱེད་བྱས་ནས་འཕྲོད་ཐུབ་ཡག་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་ལབ་ན་ད་ཅིག་གནས་སྟངས་གཉིས་ཆགས་བསྡད་ཀྱི་འདུག་དང་པོ་དེ་ང་རང་གི་དེ་སྔོན་ཅིག་ཨ་རིའི་ལོ་རྒྱུས་ཀྱི་སྐོར་ལ་དོ་སྣང་དང་ལྟ་ཀློག་ཕྲན་བུ་ཅིག་བྱེད་མྱོང་བ་དེ་གིས་ཕན་ཐོགས་ཆེན་པོ་བྱུང་སོང་། དེ་ནས་གནད་དོན་གཞན་པ་དེ་ད། སྔོན་མ་ང་རང་བོད་ནས་གསར་འབྱོར་ཚུར་སླེབས་ཚར་བའི་རྗེས་ལ་སོ་སྒར་སློབ་གྲྭ་ལ་ད་ལོ་གཅིག་ལྷག་ཙམ་དབྱིན་ཇི་གི་ཡི་གེ་ཏོག་ཙམ་སྦྱོང་ཡ་རག་པ་རེད། ད་དེ་གའི་སྐབས་དེ་དུས་སོ་སྒར་སློབ་གྲྭ་ལ་ལོ་གཅིག་ཙམ་གྱི་རིང་གོང་ལ་དབྱིན་ཇི་ཕྲན་བུ་སྦྱོང་ཡ་རག་པ་དེ་གའི་ད་དེ་རིང་གི་ཨ་རི་ལ་མི་སེར་གྱི་ཡིག་རྒྱུགས་སྐབས་ཡིན་ན་འདྲ། ཨ་ནི་སྤྱི་ཡོངས་ནས་ད་ཅིག་ཕྱིའི་ལུང་པ་ཁག་ལ་འགྲོ་བའི་སྐབས་ལ་ཟ་སྐད་འཐུང་སྐད་ནས་གཙོས་པའི་གི་ད་ཕྱོགས་མང་པོ་ཅིག་ནས་གང་ལྟར་ང་རང་ལ་དེའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ད་སྐབས་དེ་དུས་ཀྱི་རྒན་ལགས་རྣམ་པ། དེ་ནས་སོ་སྒར་སློབ་གྲྭ། ཨ་ནི་ལྷག་པར་དུ་ད་བོད་ཀྱི་རྩ་དོན་གྱི་ཆེད་དུ་རང་སྲོག་བློས་གཏོང་བའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་སོང་ཡོངས་ལ་ངས་དེ་རིང་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཁོང་རྣམ་པ་གི་བློས་གཏོང་དང་། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་དང་བཀའ་དྲིན་ལ་བརྟེན་བྱས་ནས་བོད་ཀྱི་འཐབ་རྩོད་ཀྱི་གསོན་པོ་ལ་གནས་བསྡད་ཡོད་པ། ཁོང་ཚོ་གི་བཀའ་དྲིན་དང་བློས་གཏོང་བོད་ཀྱི་འཐབ་རྩོད་གསོན་པོ་གནས་པ་དེ་ལ་བརྟེན་བྱས་ནས་ད་བཙན་བྱོལ་བོད་མི་མཐོ་དམན་ཡོངས་སུ་རྫོགས་པ་ལ་བཙན་བྱོལ་བ་གི་མིང་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཆེ་མཐོང་དང་སྣེ་ལེན་ཕྲན་བུ་ཅིག་རག་བསྡད་པ། དེ་ནང་བཞིན་ཆེ་མཐོང་དང་སྣེ་ལེན་གོ་སྐབས་མཐུན་འགྱུར་ག་རེ་རག་པ་དེ་ད་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་ལ་བརྟེན་ནས་རག་བསྡད་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གི་བཀའ་དྲིན་དང་བློས་གཏོང་ལ་བརྟེན་བྱས་ནས་འཐབ་རྩོད་ཀྱི་མིང་ཐོག་ནས་བཙན་བྱོལ་བོད་མི་གི་གཞུང་དང་དེ་ནས་ཚོགས་པ་སྡེ་ཁག་ལ་རྒྱལ་སྤྱིའི་གི་དཔལ་འབྱོར་གྱི་ད་རོགས་རམ་ལབ་ན་འདྲ། སྐྱོབ་གསོ་གི་རོགས་རམ་དེ་ཚོ་ཐོབ་བྱས་ནས་ད་ང་ཚོ་ལ་ཅིག་སློབ་སྦྱོང་གི་གོ་སྐབས་ག་རེ་བྱས་རག་པ་དེ་ཡང་ད་བརྒྱུད་རིམ་དེ་འདྲ་ཅིག་ནས་རག་པའི་རྒྱུ་མཚན་གྱིས། ད་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་གི་བཀའ་དྲིན་དེ་ང་ཚོ་གི་ཤེས་དགོས་ཡ། ཤེས་པ་ཙམ་མ་ཡིན་པར་དྲན་གསོ་དགོས་ཡ། བརྗེད་མི་རུང་བ་དེ་ད་གལ་ཆེན་པོ་ཞེ་པོ་རེད། དེ་འདྲའི་གི་ཁོང་ཚོ་གི་ད་བློས་གཏོང་དང་བཀའ་དྲིན་ལ་བརྟེན་བྱས་ནས་འཐབ་རྩོད་ཀྱི་མིང་ཐོག་ནས་བཙན་བྱོལ་བོད་མི་གི་མཐོ་དམན་སྤྱི་སྒེར་ཡོངས་སུ་རྫོགས་པ་དང་གཞུང་དང་སློབ་གྲྭ་སྡེ་ཚན་ཁག་ད་དེ་འདྲ་བྱས་ནས་འཛིན་སྐྱོང་ཐུབ་ཀྱི་ཡོད་པ་དེ་ང་ཚོ་གི་ཧ་གོ་དགོས་ཡ་དང་བརྗེད་མི་རུང་བ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། ང་རང་གིས་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་གསོན་པོ་དང་གསོན་པོ་བར་ལ་ངོ་སྲུང་དང་སྤྲེལ་ལད་མ་གཏོགས་ཤི་གསོན་བར་གྱི་ཅིག་བཀའ་དྲིན་དང་དམ་ཚིག་ལ་རྒྱ་དེ་མི་ཧ་ཅང་མང་པོ་ཞིག་གིས་བརྗེད་འགྲོ་གི་ཡོད་པ་གི་ཚོར་བ་དེ་ང་ལ་ཡང་ཡང་ཡོང་མྱོང་། ངའི་བརྙན་གཟིགས་མཁན་རྣམ་པ་ཚོ་ལ་དེའི་མྱོང་ཚོར་དེ་བྱུང་ཡོད་མེད་ཧ་མ་གོ། བློ་གཟུ་བོར་གནས་པའི་ཐོག་ནས་ང་ཚོ་གིས་བསམ་བློ་ཅིག་གཏོང་བ་ཡིན་ན་དེའི་མྱོང་ཚོར་དེ་བྱུང་དགོས་ཡག་གི་གནད་དོན་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་དེ་རིང་བཀའ་དྲིན་རྗེས་དྲན་ཞུ་གི་ཡོད། དེ་ནས་རྒྱ་གར་དང་ནུབ་ཕྱོགས་ཡུལ་ཁག་གཙོས་པའི་ང་ཚོ་ཤར་ནུབ་ག་བ་ལ་ཡིན་པ་ཡིན་ན་ལས་ང་ཚོ་ལ་འགྲོ་ས་བསྡད་ས་གི་སྐྱབས་བཅོལ་གྱི་གནས་བབ་རག་བསྡད་པ་འདི་ཚོ་ང་ཚོ་གི་ཁུངས་ཡར་དེད་ནས་འགྲོ་བ་ཡིན་ན། དེ་ནི་རིམ་པ་གཉིས་ལ་ད་ཐུག་བསྡད་ཀྱི་ཡོད་རེད། རིམ་པ་དང་པོ་དེ་འགྲོ་བ་མི་རིགས་སྤྱི་ཡོངས་ལ་དཀའ་ངལ་གྱི་སྐབས་ལ་མི་ཆོས་དགེ་བའི་རོགས་རམ་བརྒྱུད་ནས་སྐྱབས་བཅོལ་སྣེ་ལེན་ཐུབ་ཡག་གི་བརྒྱུད་རིམ་དང་གནས་བབ་ཅིག་ཡོད་པ་དེ་རིམ་པ་གཅིག་རེད། རིམ་པ་དེ་དང་བརྒྱུད་རིམ་དེ་ལ་འབྲེལ་བ་བཟོ་ཐུབ་ཡག་གི་ང་ཚོའི་གནས་སྟངས་དེ་ག་རེ་རེད་ལབ་ན། བོད་ཀྱི་འཐབ་རྩོད་ལ་བརྟེན་བྱས་ནས་རྒྱལ་སྤྱིའི་ཐོག་ལ་མི་ཆོས་དགེ་བའི་རོགས་རམ་གྱི་ཐོག་ནས་སྐྱབས་བཅོལ་གྱི་སྣེ་ལེན་གྱི་གོ་སྐབས་དེ་ང་ཚོ་གི་བོད་ཀྱི་འཐབ་རྩོད་ཀྱི་མིང་ཐོག་ནས་རག་གི་ཡོད་རེད། བོད་ཀྱི་འཐབ་རྩོད་ལ་བརྟེན་བྱས་ནས་དེ་འདྲ་གི་མི་ཆོས་དགེ་བའི་རོགས་རམ་དང་འབྲེལ་བའི་ང་ཚོ་ལ་སྐྱབས་བཅོལ་ནས་གཙོས་པའི་གི་རྒྱལ་སྤྱིའི་ཐོག་ནས་རོགས་རམ་ག་རེ་རག་གི་ཡོད་པ་དེ། ད་བོད་ཀྱི་འཐབ་རྩོད་ལ་བརྟེན་ནས་རག་པ་དང་དེ་ཡང་རང་སྲོག་བློས་གཏོང་བའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་གི་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་བཙན་བྱོལ་བོད་མི་མཐོ་དམན་ཡོངས་སུ་རྫོགས་པ་ལ་རྒྱལ་སྤྱིའི་ཐོག་ལ་བོད་པའི་འཐབ་རྩོད་དང་འབྲེལ་བྱས་ནས་ཆེ་མཐོང་དང་མིང་གྲགས་ལབ་གི་ཡོད་ན་འདྲ། གོ་སྐབས་ལབ་གི་ཡོད་ན་འདྲ། རོགས་རམ་ལབ་གི་ཡོད་ན་འདྲ། དེ་ཚོ་ཡོངས་སུ་རྫོགས་པ་དེ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་དང་བཀའ་དྲིན་ལ་འབྲེལ་བ་ཡོད་པ་ཅིག་ཆགས་ཏེ་ཡོད་པའི་ཆ་ནས་ངས་དེ་རིང་སླར་ཡང་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བཀའ་དྲིན་ལ་སེམས་གཏིང་ནས་རྗེས་དྲན་ཞུ་གི་ཡོད། ང་རང་ཚོ་ཚང་མ་གི་ཡིག་ཆ་ཞུ་བའི་གི་སྐབས་ལ་སྤྱི་ཟུར་རྒྱལ་ཁབ་སོ་སོ་ལ་མི་ཆོས་དགེ་བའི་སྐྱབས་བཅོལ་སྤྲོད་ཡག་གི་བརྒྱུད་རིམ་དེ་རྨང་གཞི་ལ་བཟུང་བའི་ཐོག་ནས་ང་ཚོ་བོད་པ་ཡིན་པ་དང་བོད་རྒྱལ་ཁབ་ལ་རྒྱ་ནག་གིས་བཙན་འཛུལ་བྱེད་བྱས་ནས་བོད་ལ་རང་དབང་མེད་པ། བོད་རང་དབང་རང་བཙན་སླར་གསོ་གི་འཐབ་རྩོད་དེ་བོད་ཕྱི་ནང་གཉིས་ནས་བྱེད་ཀྱི་ཡོད་ལབ་བྱས་ནས་དེ་འདྲ་གི་ལོ་རྒྱུས་ཅིག་དང་རྒྱབ་ལྗོངས་ཅིག་དང་རྒྱུ་མཚན་ཅིག་བཤད་བྱས་ནས་ད་ང་ཚོ་གི་ཡིག་ཆ་ཞུ་བ་དང་ཡིག་ཆ་རག་པ་ཤ་སྟག་ཆགས་བསྡད་ཡོད་རེད། ང་དེ་ག་རང་ཡིན། ཁ་གསལ་པོ་བྱས་ནས་བཤད་པ་ཡིན་ན་ང་ཨ་རི་ལ་བསྡད་ཆོག་ཡག་གི་སྐྱབས་བཅོལ་གྱི་ཡིག་ཆ་ རག་པ་དང་དེ་རིང་མི་སེར་གྱི་ད་ཅིག་གནས་བབ་འདྲ་བོ་རག་པ་འདི་བོད་རང་བཙན་གྱི་འཐབ་རྩོད་ཀྱི་རྒྱབ་ལྗོངས་ལ་བརྟེན་ནས་རག་བསྡད་པ། དེ་ངས་ཁས་ལེན་གྱི་ཡོད། དེ་ངས་ཁས་ལེན་གྱི་ཡོད་པ་མ་ཟད་བོད་རང་བཙན་སླར་གསོ་གི་འགན་འཁྲི་གི་ཐོག་ལ་ང་རང་ཡིན་པ་ཡིན་ན་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ད་ལྟའི་གནས་སྟངས་ཀྱི་སྐབས་ལ་སོ་སོའི་གཟུགས་པོ་གི་གནས་སྟངས་ག་འདྲ་ཡོད་མེད་ལ་མ་ལྟོས་པའི་ཅིག་མུ་མཐུད་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བརྙན་བཟོ་བསྡད་ཡ་འདི་ཡང་བོད་པ་གཅིག་གི་འགན་གྱི་ཆ་ནས། ང་རང་ལ་ག་རེ་རག་བསྡད་པ་དེ་བོད་པའི་འཐབ་རྩོད་ལ་འབྲེལ་བ་ཡོད་བསྡད་པ་ཅིག་བོད་ཀྱི་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་ལ་འབྲེལ་བ་ཡོད་བསྡད་པ་ཡིན་པའི་རྒྱུ་མཚན་གྱིས་ང་རང་གི་གཟུགས་པོའི་གནས་བབ་ག་འདྲ་ཡོད་མེད་ལ་མ་ལྟོས་པའི་མུ་མཐུད་བྱས་ནས་ཅིག་བོད་རང་བཙན་འཐབ་རྩོད་དང་བོད་པའི་རྒྱལ་ཞེན་དང་ད་དེ་འདྲ་གི་ཐོག་ལ་གོ་རྟོགས་སྤེལ་ཡག་གི་ཆེད་དུ་ཅིག་བརྙན་བཟོ་ཡག་གི་འབད་བརྩོན་དང་སྡུག་རུས་བྱས་བསྡད་ཡག་གི་རྒྱུ་མཚན་དེ་དེ་ག་རང་ཡིན། དེ་གཅིག་ཞུ་ཡ་ཡིན། བོད་ཀྱི་རྩ་དོན་གྱི་ཐོག་ནས་ཡིག་ཆ་རག་བསྡད་ཡ་དེ་ང་གཅིག་པུ་མ་རེད། ང་ཚོ་ཚང་མ་རེད། རྒྱ་གར་ལ་སྐྱབས་བཅོལ་གྱི་ལག་དེབ་ཞུ་བ་ནས་འགོ་བཙུགས་ཏེ་ད་རྒྱ་གར་ནས་ནུབ་ཕྱོགས་ཀྱི་ཡུལ་གྲུ་ག་བ་ལ་གང་ལྟར་ང་ཚོ་སྐྱབས་བཅོལ་ཞུ་ནས་བསྡད་ཀྱི་ཡོད་ན་འདྲ་འགྲོ་གི་ཡོད་ན་འདྲ་དེ་ཚོ་ཡོངས་སུ་རྫོགས་པ་དེ་གང་ལྟར་བོད་པའི་རྩ་དོན་འཐབ་རྩོད་ཀྱི་མིང་དང་འབྲེལ་བ་ཡོད་བསྡད་པ། དེའི་ལོ་རྒྱུས་དང་དེའི་རྒྱབ་ལྗོངས་ཡིག་ཆ་ནང་ལོགས་ལ་བྲིས་བྱས་ནས་སོ་སོའི་སྒྲུང་དང་ལོ་རྒྱུས་ནང་ལོགས་ལ་བྲིས་བྱས་ནས་ཡིག་ཆ་ཞུ་བ་དང་ཡིག་ཆ་རག་པ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གི་སྐད་ཆ་དྲང་པོ་བཤད་པ་ཡིན་ན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། མདོར་བསྡུས་ན་ང་ཚོ་གི་ད་ལྟའི་གི་གནས་བབ་ང་ཚོ་ཚང་མ་ལ་རྒྱལ་སྤྱིའི་ཐོག་ལ་ཅིག་གནས་བབ་དང་ཡིག་ཆ་ག་རེ་རག་བསྡད་པ་དེ་བོད་པའི་འཐབ་རྩོད་དང་བོད་པའི་ལོ་རྒྱུས་དང་བོད་པའི་ད་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་བྱེད་ཕྱོགས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་དེ་ཤེས་བྱས་ནས་ང་ཚོ་ཡིག་ཆ་རག་པ་ཅིག་རྐྱང་རྐྱང་ཆགས་བསྡད་ཡོད་པ། དེ་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན་ལས་བོད་རང་བཙན་སླར་གསོ་གི་ལས་འགུལ་ལ་མཉམ་ཞུགས་མ་བྱས་པ་དང་བོད་རང་བཙན་སླར་གསོ་ལ་འགོག་གནོན་དང་ཟུར་ཟ་བྱས་པ་ཡིན་ན། རང་གི་སྐད་ཆ་ལ་རང་གིས་འགན་མ་འཁྱེར་བ་དང་རང་གི་ལོ་རྒྱུས་ལ་རང་གིས་ཟུར་ཟ་དང་འགོག་གནོན་བྱས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན་བོད་ནང་ལོགས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་རང་སྲོག་བློས་གཏོང་ཡ་དེ་བོད་རང་བཙན་སླར་གསོ་གི་ཆེད་དུ་གཏོང་བ་ཆགས་བསྡད་པ། ཁོང་ཚོ་གི་བློས་གཏོང་ཡ་གི་དམིགས་ཡུལ་དེ་བོད་རང་བཙན་སླར་གསོ་ཡིན་པ་མ་ཟད་ཁོང་ཚོ་གི་འབོད་སྒྲ་དང་ཁ་ཆེམས་དེ་ཡང་བོད་རང་བཙན་སླར་གསོ་ཡིན་པའི་རྒྱུ་མཚན་གྱིས། ང་ཚོ་མགོ་ནག་བོད་པ་ཡོངས་རྫོགས་དང་ལྷག་པར་དུ་བཙན་བྱོལ་ནང་ལོགས་ལ་བདེ་བོ་སྐྱིད་པོ་བྱས་ནས་སྐྱབས་བཅོལ་གྱི་གནས་བབ་རག་བསྡད་མཁན་ཚོ་གིས་བོད་རང་བཙན་སླར་གསོ་གི་ཐོག་ལ་འགན་འཁྱེར་དགོས་ཡ་དེ་སོ་སོ་གི་ལོ་རྒྱུས་དང་། སོ་སོ་གི་ངོ་སྤྲོད་དང་། སོ་སོ་གི་གནས་བབ་ཀྱི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་ཆགས་བསྡད་ཀྱི་ཡོད་རེད། དེ་འགན་འཁྱེར་དགོས་ཡ་དེ། མ་མཐའ་ཡང་ཤར་ནུབ་ག་བ་ཡིན་ན་ལས་སོ་སོ་གི་ཡིག་ཆ་ཞུ་བའི་སྐབས་ཀྱི་ལོ་རྒྱུས་དང་སྒྲུང་དེ་མ་བརྗེད་པའི་ཐོག་ནས། བཟང་སྤྱོད་ཀྱི་ལས་འགན་ཅིག་གི་ཐོག་ནས་བོད་ཀྱི་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་དང་ཁ་ཆེམས་ག་རེ་ཡིན་པ་དེ་ལ་འབད་བརྩོན་དང་བསམ་བློ་གཏོང་དགོས་ཡ། དེ་བས་ཀྱང་ཁོང་ཚོའི་བློས་གཏོང་དང་འབོད་སྒྲ་དེ་བོད་རང་བཙན་ཡིན་པ་དེ་ཧ་གོ་དགོས་ཡ་དང་ཤེས་དགོས་ཡ་དང་དེ་ཁས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ནམ་ཞག་རྒྱུན་དུ་ང་རང་གི་ཡིན་པ་ཡིན་ན་ལས་སོ་སོའི་བུ་མོ་ལ་བོད་ནང་ལ་མོ་རང་གི་ལོ་ཚད་ཚོ་ལ་རང་དབང་གི་སློབ་གསོ་དང་རང་དབང་གི་ཁོར་ཡུག་མེད་པ། མོ་རང་རྒྱལ་ཁབ་ཡག་པོ་འདི་འདྲ་ཅིག་ནང་ལོགས་ལ་སློབ་སྦྱོང་གི་མཐུན་རྐྱེན་ཡག་པོ་འདི་འདྲ་ཅིག་རག་པའི་བཀའ་དྲིན་དེ་ཡང་བོད་ནང་གི་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་དང་ཁོང་ཚོའི་བཀའ་དྲིན་ལ་བརྟེན་ནས་རག་བསྡད་པ་དེ་ང་རང་གིས་ག་དུས་ཡིན་ན་ངོ་སྤྲོད་བྱེད་ཀྱི་ཡོད། མ་བརྗེད་པ་བྱེད་དགོས་རེད། དེ་མ་བརྗེད་པའི་ཐོག་ནས་ཅིག་བོད་པ་ཅིག་གི་འགན་འཁྲི་དེ་མ་འོངས་པ་ལ་སྒྲུབ་དགོས་ཀྱི་རེད་ལབ་བྱས་ནས་སོ་སོ་གི་གང་ཤེས་ཅི་ཤེས་དང་གང་ཡོང་ཅི་སོང་ཅི་ཡོང་གི་སློབ་གསོ་རྒྱག་ཡག་གི་འབད་བརྩོན་བྱེད་ཀྱི་ཡོད། དེ་ང་ཚོ་གི་ཡིག་ཆ་དང་འབྲེལ་བའི་གི་འགན་ཁུར་གྱི་ཐོག་ནས་ད་ངས་ཅིག་ཞུ་སྙིང་བྲོ་སོང་། ད་དེ་ནས་མི་སེར་གྱི་ཡིག་ཚད་གཏོང་བའི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན་ང་འདྲ་བོ་སྐད་ཡིག་ལ་དཀའ་ངལ་ཡོད་མཁན་ཚོ་གིས་ཡིག་ཚད་ཀྱི་སྐབས་ལ་ཅིག་དྲི་བ་ཁག་ལ་གཟབ་གཟབ་བྱས་ནས་ཉན་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་འདུག་ག་རེ་བྱས་ནས་ལབ་ན་ཁོང་ཚོ་གི་དྲི་བ་དེ་ཧ་ལས་པའི་མགྱོགས་པོ་གཏོང་བའི་གི་རྒྱུ་མཚན་གྱིས་དྲི་བའི་ནང་དོན་གོ་མི་ཐུབ་ཡག་གི་ཉེན་ཁ་དང་དཀའ་ངལ་དེ་ཏན་ཏན་འདུག་དེ་འདྲ་ཡིན་དུས་དྲི་བ་ཧ་མ་གོ་བ་ཡིན་ན་དྲི་བ་དེ་གི་ནང་དོན་དེ་དེ་འདྲ་རེད་པས་ཟེར་ལབ་ནས་ཕར་སྐད་ཆ་དྲི་ཆོག་གི་འདུག་དེ་ཡིན་དུས་ཡིག་ཚད་དངོས་སུ་གཏོང་བའི་སྐབས་ལ་སོ་སོ་གི་དེའི་ཐོག་ལ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བཞག་དེ་ནས་ད་སྤྱིར་བཏང་ཅིག་ཡིག་ཚད་དངོས་སུ་གཏོང་བའི་སྐབས་ལ་ཡིག་ཚད་གཏོང་ས་གི་ཁང་པ་གི་ནང་ལོགས་ལ་སོ་སོ་གི་ཅིག་སྐད་སྒྱུར་རིགས་ཁྲིད་ཡོད་པ་ཡིན་ན་འདྲ་ནང་མི་ཁྲིད་ཡོད་པ་ཡིན་ན་ཡར་བཏང་གི་མི་འདུག་ང་མི་སེར་གྱི་ཡིག་ཚད་གཏོང་འགྲོ་བའི་སྐབས་ལ་ངའི་བཟའ་ཟླ་མཉམ་དུ་སླེབས་ཡོད་རེད། ཡིན་ན་ལས་ད་ངའི་བཟའ་ཟླ་དང་ཅིག་ནང་མི་མཉམ་དུ་སླེབས་བསྡད་རྒྱུ་དེ་ཚོ་སྒུག་ཐོ་ཁང་ལ་སྒུག་ཏུ་བཅུག་གི་འདུག་ དེ་ནས་ཁ་ཅིག་ལ་ཁྲིམས་རྩོད་པ་དེ་འདྲ་ཁྲིད་ཡ་འདུག་ད་དེ་ཚོ་ཅིག་ཡིག་ཆ་ལ་རྙོག་དྲ་ཡོད་བསྡད་རྒྱུ་དེ་ཚོ་ཁྲིམས་ཐོག་ནས་རྩོད་པ་མ་ཆགས་པ་དེ་ཚོ་དག་སེལ་བྱེད་ཡག་གི་ཆེད་དུ་སོ་སོའི་ཁྲིམས་རྩོད་པ་གླས་བྱས་ནས་དེ་ནས་ཁྲིད་ཡོང་བ་ད་དེ་འདྲ་ཡིན་ས་རེད། ད་ངས་ཡིག་ཚད་གཏོང་བའི་གི་ཉིན་མོ་ལ་ཡིག་ཚད་གཏོང་མཁན་མང་ཆེ་བ་དེ་ཤར་ཕྱོགས་པ་དང་དེ་ཡང་དེ་ནས་ཤར་ཕྱོགས་པ་དང་ཧི་སི་པེ་ནིག་ད་དེ་འདྲ་མང་པོ་འདུག་མི་རིགས་དཀར་པོ་རེ་ཟུང་འདུག་དེ་ད་དེ་ཚོ་མང་ཆེ་དེ་ཁྲིམས་རྩོད་པ་མི་གཞན་པ་གིས་ཁྲིད་ཡོང་རྒྱུ་དེ་འདྲ་རེད་ཀྱང་མི་རིགས་དཀར་པོ་དེ་ཚོ། དེ་ནས་ཨ་རིའི་མི་སེར་གྱི་ཡིག་ཚད་དེ་འཕྲོ་བྱས་ནས་ད་མི་སེར་གྱི་དམ་བཅའ་ལེན་ཡ་ལ་ད་ཁ་སང་ཟླ་བ་འདི་གི་སྤྱི་ཟླ་5་པའི་གི་ཚེས་པ་17་རེས་གཟའ་མིག་དམར་གྱི་ཉིན་མོ་ལ་དེ་ཡོང་དགོས་པའི་གི་བརྡ་འབྱོར་བ་ནང་བཞིན་ད་དེའི་ཉིན་མོ་དེ་ལ་United States Courthouse ལ་དེ་ནི་ང་དང་ང་རང་གི་བཟའ་ཟླ་མཉམ་དུ་ངོ་བཅར་ཞུ་བ་ཡིན། ད་དེའི་ཉིན་མོ་ལ་དམ་བཅའ་ཙམ་མ་ཡིན་པ་ལས་རིམ་གཞན་དག་གལ་ཆེན་པོ་གཅིག་དེ་མི་སེར་ཆགས་ཚར་བའི་གི་རྗེས་ལ། དེ་ནས་ཨ་རིའི་ཆབ་སྲིད་ཚོགས་པ་ག་རེ་གི་ཁོངས་གཏོགས་ལ་ཞུགས་ཡག་གི་འགེངས་ཤོག་སྦྱང་དགོས་ཀྱི་འདུག་འགེངས་ཤོག་གི་ནང་ལོགས་ལ་ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་དེ་མ་ཡིན་པའི་ཚོགས་པ་གཞན་དག་ཁག་ཅིག་གི་མིང་དང་། དེ་ནས་མཐའ་མ་དེ་ལ་ད་ཆབ་སྲིད་ཚོགས་པ་གཞན་དག་ལབ་ཡག་ད་དེ་འདྲ་གི་འགེངས་ཤོག་སྦྱོང་ཡག་འདུག་ད་དེ་ཚོ་ག་རེ་ཚོགས་པ་ག་རེ་ནང་འཛུལ་གྱི་ཡིན་ན་ལས་ཟུར་གྱི་སྒམ་ལ་འགྲིག་རྟགས་རྒྱབ་བྱས་ནས་ཚོགས་པ་དེ་ལ་མོས་མཐུན་དང་ད་དང་ལེན་གྱི་རྣམ་འགྱུར་བསྟན་དགོས་ཀྱི་འདུག་ང་རང་འདྲ་བོ་ཡིན་ན་ད་སྔོན་མ་ནས་ཐག་བཅད་ཟེར་བ་ནང་བཞིན། དེ་ནས་གཞན་དག་ལབ་ཡག་གི་ཟུར་དེ་ལ་རང་དབང་ཅན་གྱི་འོས་འཕེན་དང་ད་རང་དབང་ཅན་གྱི་ཆབ་སྲིད་ལ་མཉམ་ཞུགས་བྱེད་ཡ་དེ་བདམས་པ་ཡིན། དེའི་རྒྱུ་མཚན་དེ་ད་མ་འོངས་པ་སོ་སོའི་ངོས་ནས་ཆབ་སྲིད་ཚོགས་པ་སུ་ཡིན་མིན་ཨང་དང་པོ་མ་བཞག་པ་བྱས་བྱས་ནས་བོད་ཀྱི་རྩ་དོན་འཐབ་རྩོད་དང་ཨ་རིའི་ཁེ་ཕན་ཨང་དང་པོ་ལ་བཟུང་བའི་ཐོག་ནས་ད་དེ་འདྲ་གི་སྡེ་ཁག་དང་མི་སྣ་ལ་འོས་ཤོག་འཕེན་ཐུབ་ཡག་གི་ཆེད་དུ། ང་རང་གིས་རང་དབང་ཅན་གྱི་འོས་འཕེན་ཡག་གི་གནས་བབ་དེ་བདམས་པ་ཡིན། ད་མི་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཆབ་སྲིད་ཚོགས་པ་གང་རུང་ཅིག་གི་ནང་ལོགས་ལ་འཛུལ་ན་ཁེ་ཕན་ཆེ་བ་ཡོད་པ་དེ་ཨ་ཅང་བརྗོད་མེད་རེད། ཡིན་ན་ལས་བོད་ལ་ད་ལྟ་རང་དབང་རང་བཙན་མེད་པ་དང་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས་སྲིད་དོན་ཚོགས་པ་བྱེ་བྲག་པ་དང་མི་སྣ་བྱེ་བྲག་པ་སུ་གཅིག་གིས་བོད་ཀྱི་ཕྱོགས་ལ་རྒྱབ་སྐྱོར་དང་རྒྱ་ནག་ལ་གདོང་ལེན་བཟོས་པ་ཡིན་ན་ལས་ད་དེ་ལ་འོས་འཕེན་དགོས་ཡག་གི་རྒྱུ་མཚན་དེ་གནད་འགག་ཆེན་པོ་ཡིན་པའི་ཆ་ནས། ང་རང་གིས་རང་དབང་ཅན་གྱི་འོས་འཕེན་ཡང་བདམས་པ་ཡིན། ད་གཞན་པ་ཅིག་རང་དབང་རང་བཙན་ཡོད་པའི་མི་རིགས་གཞན་དག་ནང་བཞིན་ང་ཚོ་གི་ཆབ་སྲིད་ཚོགས་པའི་ཤོག་ཁག་བཟུང་བསྡད་ན་མི་འགྲིག་པའི་འདུ་ཤེས་དེ་བོད་པ་ཚང་མ་ལ་དགོས་ཡག་གི་ངོས་འཛིན་གྱི་ཐོག་ནས་ཡག་ཤོས་བྱུང་བ་ན་རང་དབང་ཅན་གྱི་འོས་འཕེན་དགོས་ཡག་དེ་ད་གལ་ཆེན་པོ་འདྲ་བོ་ཅིག་ང་རང་གི་ངོས་ནས་མཐོང་གི་ཡོད། ཡིན་ན་ལས་བློ་ཕམ་པ་ཅིག་ལ་ད་བོད་པ་ཁག་ཅིག་གིས་དེ་སྔོན་ཨ་རིའི་ནང་ལ་འོས་ཤོག་འཕེན་པའི་སྐབས་ལ་སོ་སོ་རང་ཉིད་ཆབ་སྲིད་ཚོགས་པ་ག་རེའི་ཁོངས་གཏོགས་ཡིན་མིན་དེ་གཙོ་བོ་བཟུང་བྱས་ནས་ད་སྐབས་དེ་དུས་ཌོ་ནལ་ཊམ་ལ་ཁ་གཏད་ལངས་བྱས་ནས་ད་སྐད་ཆ་བཤད་ཡ་དང་རྣམ་འགྱུར་བསྟན་ཡ་དེ་འདྲ་གང་ལ་གང་འཚམ་བྱུང་ཡོད་རེད། ད་དེ་སོགས་ལ་ཅིག་བོད་ཀྱི་སྤྱི་བྱིངས་དང་རྒྱ་ནག་ལ་འཁོན་སེམས་ཀྱི་ཚད་གཞི་འདྲ་བོ་དེ་ཨོ་ག་འདྲ་ཡིན་ན་བསམ་ཡག་གི་ཅིག་དེ་འདྲའི་གི་དྲི་བ་དང་བློ་ཕམ་ཏན་ཏན་བྱུང་མྱོང་སོ་སོ་འདྲ་བོ་ཅིག་ཡིན་ན་ལས། ཡིན་ན་ལས་ང་རང་གི་ངོས་ནས་ཨ་རིའི་མི་སེར་ཆགས་པའི་སྐབས་ལ་བོད་པ་ཅིག་ཡིན་པ་མ་བརྗེད་པའི་ཐོག་ནས་རང་དབང་གི་འོས་འཕེན་གྱི་ལངས་ཕྱོགས་བདམས་ཐུབ་པ་དེ་བདམས་པ་དེ་ང་རང་བོད་པ་ཅིག་ཡིན་པའི་ངོས་ནས་འགན་འཁྲི་དང་སྤོབས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་དེ་དེ་རིང་ཡིག་ཆ་ཞུ་བའི་གི་བརྒྱུད་རིམ་ནང་ལོགས་ལ་སེམས་པ་སྐྱོ་དགོས་ཡག་གི་གནད་དོན་མང་པོ་ཅིག་བྱུང་བའི་ནང་ལོགས་ནས་ད་ཕྲན་བུ་ཅིག་བློ་བདེ་བ་དང་སེམས་དགའ་དགོས་ཡག་གི་གནད་དོན་དེ་དེ་ཡིན། མ་འོངས་པ་ལ་ཡིན་པ་ཡིན་ན་ལ་ཨ་རིའི་འོས་ཤོག་གི་སྐབས་ལ་ཅིག་འཐུས་ཤོར་མེད་པར་བོད་ཀྱི་རྩ་དོན་དང་ཨ་རིའི་ཁེ་ཕན་སེམས་ལ་བཅངས་བྱས་ནས་གོ་སྐབས་དམ་འཛིན་གྱི་ཐོག་ནས་ང་ཚོ་ཚང་མ་གི་འོས་ཤོག་མ་ནོར་བ་ཅིག་འཕེན་དགོས་ཡ་དེ་སོ་སོའི་ངོས་འཛིན་བྱེད་ཀྱི་ཡོད་ལ་འབོད་སྐུལ་ཡང་ཞུ་གི་ཡོད། དེ་ནས་ད་ང་དང་མཉམ་དུ་ཁ་སང་ཨ་རིའི་མི་སེར་གྱི་དམ་བཅའ་ལེན་མཁན་གྱི་ནང་ལོགས་ལ་མི་65་དང་དེ་ནས་རྒྱལ་ཁབ་26་གི་ད་མི་སེར་འདུག་ཡིན་ན་ལས་དམ་བཅའ་ལེན་ས་གི་ཁྲིམས་དཔོན་གྱི་དམ་བཅའ་དང་འབྲེལ་བའི་གི་གསལ་བསྒྲགས་ཀྱི་སྐབས་ལ་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་གལ་ཆེན་པོ་ཅིག་གི་མིང་བོས་མ་སོང་། ད་དེའི་རྒྱལ་ཁབ་དེ་བོད་རེད། བོད་ཀྱི་མིང་རྩ་བ་ཉིད་ནས་མི་འདུག་བོད་ཀྱི་མིང་མ་བོས་པའི་རྒྱུ་མཚན་གྱིས་མིང་བོས་ཆོག་གི་རྒྱལ་ཁབ་25་འདུག་རྒྱལ་ཁབ་25་གི་ནང་ལོགས་ལ་ཐེ་ཝན་ཡང་འདུག་ཐེ་ཝན་གྱི་མིང་དེ་ཧ་ཅང་གི་གསལ་པོ་བྱས་ནས་ཁྲིམས་དཔོན་གྱིས་མར་གསལ་བསྒྲགས་བྱས་སོང་། བོས་སོང་། ང་ཚོའི་དབུ་ཁྲིད་ཚོ་གིས་དབུ་མའི་ལམ་གྱི་གྲུབ་འབྲས་གསུང་དུས་དབུ་མའི་ལམ་ལ་བརྟེན་བྱས་ནས་ང་ཚོའི་འགོ་ཁྲིད་ཚོ་རྒྱལ་སྤྱིའི་ཐོག་ལ་འགྲོ་ཐུབ་ཀྱི་ཡོད་པ་ལ་སོགས་པའི་བོད་ཀྱི་གནད་དོན་དང་གནས་བབ་དེ་རྒྱལ་སྤྱིའི་ཐོག་ལ་ཐེ་ཝན་ལས་བརྒལ་ཏེ་ཚད་མཐོ་བ་ཡོད་པ་གི་སྐད་ཆ་བཤད་མྱོང་ཡོད་པ་དེ་ང་ཚོ་ཚང་མ་གིས་ཧ་གོ་གི་རེད། ཡིན་ན་ལས་དེ་རིང་ཨ་རིའི་གི་ཁྲིམས་ཁང་ཆེན་པོ་དེའི་ནང་ལོགས་ལ་ཁྲིམས་དཔོན་གྱིས་མི་སེར་གྱི་དམ་བཅའ་ལེན་པའི་གི་སྐབས་ལ། མི་གྲངས་65་དང་རྒྱལ་ཁབ་25་ཡོད་པ་བཤད་པའི་གི་སྐབས་ལ། རྒྱལ་ཁབ་རེ་རེ་བཞིན་གྱི་མིང་བོས་པའི་སྐབས་ལ། ཐེ་ཝན་དེ་རྒྱལ་ཁབ་ཅིག་ལ་ངོས་འཛིན་དང་ ཐེ་ཝན་གྱི་མིང་གསལ་བོ་བུད་ཡོད་རེད། ཡིན་ན་ལས་བོད་ཀྱི་མིང་བུད་ཡོད་མ་རེད། བོད་ཀྱི་མིང་ཡོད་མ་རེད། བོད་པ་མེད་པ་མ་རེད། ང་ཚོ་བོད་པ་མི་ལྔ་ཐམ་པ་འདུག་པ་ཀི་སི་ཐན་མི་གཅིག་མ་གཏོགས་མི་འདུག་སྟེ། པ་ཀི་སི་ཐན་རྒྱལ་ཁབ་ཀྱི་མིང་བུད་སོང་། དེ་ག་ནང་བཞིན་གྷ་ན་བ་མི་གཅིག་མ་གཏོགས་མི་འདུག་སྟེ། གྷ་ན་རྒྱལ་ཁབ་ཀྱི་མིང་གསལ་བོ་བྱས་ནས་བུད་སོང་། ང་ཚོ་བོད་པ་མི་ལྔ་ཡོད་པ་ཡིན་ན་ལས་བོད་རྒྱལ་ཁབ་ཀྱི་མིང་ཡོད་མ་རེད། བོད་རྒྱལ་ཁབ་ཀྱི་མིང་བུད་ཡོད་མ་རེད། དེ་ང་ཚོའི་གནས་བབ་རེད། དེ་ང་ཚོའི་སེམས་ན་དགོས་ཡ་དང་སེམས་སྐྱོ་དགོས་ཡ་དང་སེམས་སྡུག་དགོས་ཡ་གི་ང་ཚོའི་གནས་བབ་དེ་རེད། ང་ཚོ་མི་རེ་རེ་ལ་ལུང་པ་འདི་ལ་རང་དབང་ཡོད་རེད། ཡིན་ན་ལས་ང་ཚོ་ལ་སོ་སོའི་རྒྱལ་ཁབ་ཀྱི་ཚབ་བྱེད་ཡ་གི་གོ་ས་དང་གནས་བབ་དེ་མི་འདུག་ཁོང་ཚོ་མི་གཅིག་གི་ནུས་པ་དེ་ང་ཚོ་མི་ལྔ་གི་ནུས་པ་ལས་ཆེ་འདུག་མདོར་བསྡུས་ན་ང་ཚོ་ལ་སུ་ཡིན་པ་གི་ངོས་འཛིན་ག་བ་ནས་ཡོང་བ་གི་ངོས་འཛིན་མི་འདུག་ང་ཚོ་ལ། ད་དེ་ང་ཚོ་ལ་མི་སྒེར་ལ་མི་སེར་རག་པ་ཡིན་ན་ལས་ང་ཚོ་ལ་ཆེ་མཐོང་དེ་རག་གི་མི་འདུག་ང་ཚོ་མི་སྒེར་ལ་མི་སེར་རག་པ་ཡིན་ན་ལས་ང་ཚོ་ལ་སུ་ཡིན་པའི་ངོས་འཛིན་དེ་རག་གི་མི་འདུག་མདོར་བསྡུས་ན་ང་ཚོ་སུ་ཡིན་པ་དང་ང་ཚོ་ག་བ་ནས་ཡོང་བ། ང་ཚོ་གང་ནས་ཡིན་པ་གི་བདེན་དོན་དེ་ལ་ངོས་འཛིན་རྩ་བ་ཉིད་ནས་རག་གི་མི་འདུག་དེ་འདྲའི་རག་གི་མེད་པ་གི་མཐོང་མི་འདུག་པ་གི་བརྒྱུད་རིམ་དེ་འདྲ་ཅིག་བརྒྱུད་དགོས་ཀྱི་ཡོད་པ་དེ་ང་འདྲ་བོ་བྱས་ན་སྔོན་མ་ནས་ཤེས་ཀྱི་ཡོད་ལ། ངའི་སྔོན་ལ་སྐྱབས་བཅོལ་གྱི་མི་སེར་གྱི་གནས་བབ་ལེན་མཁན་ཚང་མ་གིས་ཤེས་ཀྱི་ཡོད་རེད། མྱོང་གི་ཡོད་རེད། དེ་ང་ཚོའི་གནས་བབ་རེད། ཁ་སང་ཟླ་བ་སྔོན་མ་གི་ཚེས་པ་27་གྱི་ཉིན་མོ་ལ་མི་སེར་གྱི་ཡིག་ཚད་གཏོང་བའི་སྐབས་ལ། བོད་རྒྱ་ནག་གི་ཁོངས་གཏོགས་མ་ཡིན་པ་དང་། ང་བོད་པ་ཡིན་པ་དང་། ང་རྒྱ་མི་མ་ཡིན་པ་གི་གནད་དོན་འདིའི་ཐོག་ལ་ངས་རྒྱུན་རིང་པོ་ལ་དྲི་བ་དྲི་མཁན་དང་མཉམ་དུ་ཞུ་ཚོགས་རྒྱུན་རིང་པོ་བྱས་པ་ཡིན། དེའི་རྒྱུ་མཚན་གྱིས་ཁ་སང་དམ་བཅའ་ལེན་པའི་གི་བརྒྱུད་རིམ་ནང་ལོགས་ལ་ངས་ཞུ་ཚོགས་བྱེད་ཡག་གི་འཆར་གཞི་ཡང་མེད་ལ་ཞུ་ཚོགས་བྱེད་ཡག་མེད། ག་རེ་བྱས་ནས་ལབ་ན། མི་སེར་གྱི་ཡིག་ཚད་གཏོང་བའི་གི་ཉིན་མོ་ལ་ངས་གནད་དོན་འདིའི་ཐོག་ལ་སོ་སོ་གི་རྦད་དེ་སེམས་ཚོར་ཆེན་པོ་གི་དབྱིན་ཇི་ཆག་འཇོག་དེ་བེད་སྤྱོད་གཏོང་བྱས་ནས་ཞུ་ཚོགས་བྱས་པ་ཡིན། དེ་ཡང་ཟླ་བ་སྔོན་མ་གི་ཚེས་པ་27་གྱི་ཉིན་མོ་ལ་མི་སེར་གྱི་ཡིག་ཚད་གཏོང་བའི་སྐབས་ལ་མཐའ་མ་དེ་ལ་འགེངས་ཤོག་ལ་ས་ཡིག་རིམ་པ་མང་པོ་ཞིག་རྒྱག་དགོས་པའི་བརྒྱུད་རིམ་ལ་ས་ཡིག་མ་བརྒྱབ་པའི་གོང་ལ་གནད་དོན་རེ་རེ་བཞིན་དུ་འགྲིག་འདུག་དང་མི་འདུག་ལབ་བྱས་ནས་སྐད་ཆ་དྲིས་པའི་སྐབས་ལ། འགེངས་ཤོག་གི་ནང་ལོགས་ལ་ངའི་རྒྱལ་ཁབ་ཀྱི་ཁོངས་གཏོགས་དེ་རྒྱ་ནག་ཟེར་བྲིས་ཡོད་པ་དེ་ངས་འགྲིག་གི་མི་འདུག་ལབ་བྱས་ནས་ངས་རྩིས་བརྒྱབ་པ་ཡིན། སྐབས་དེ་དུས་ངས་ངའི་རྒྱལ་ཁབ་དེ་བོད་རེད། རྒྱ་ནག་དེ་ངའི་རྒྱལ་ཁབ་མ་རེད། རྒྱ་ནག་གིས་ངའི་རྒྱལ་ཁབ་ལ་བཙན་འཛུལ་བྱས་བྱས་ནས་ད་ལྟ་ཡང་བོད་མི་དམར་གསོད་དང་འཛིན་བཟུང་བྱེད་ཀྱི་ཡོད་རེད། རྒྱ་ནག་དེ་ང་ཚོ་བོད་མི་གི་དགྲ་བོ་རེད། ང་ཚོ་གི་རང་དབང་རང་བཙན་སླར་གསོ་གི་ཆེད་དུ་ད་ལྟ་ཡང་བོད་ཕྱི་ནང་གཉིས་ནས་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངའི་རྒྱལ་ཁོངས་ལ་རྒྱ་ནག་བསྐོར་བ་དེ་འགྲིག་གི་མི་འདུག་དེ་བརྗེ་པོ་རྒྱག་རོགས་གྱིས་ལབ་བྱས་ནས་ངས་སྐབས་དེ་དུས་ཞུ་ཚོགས་བྱས་པ་ཡིན། ཞུ་ཚོགས་བྱེད་པའི་སྐབས་ལ་ཡིག་ཚད་གཏོང་མཁན་གྱིས་དེའི་འགྲོ་སྟངས་རྩ་བ་ཉིད་ནས་ཡོད་མ་རེད། འགེངས་ཤོག་དེའི་ནང་ལོགས་ལ་བོད་བྲི་ཡག་གི་ས་ཆ་གཅིག་དང་ས་མིག་གཅིག་དང་འགྲོ་སྟངས་གཅིག་ཡོད་མ་རེད། བོད་པ་ཚང་མ་གིས་འདི་འདྲ་བྱས་ནས་རྒྱ་ནག་ལབ་བྱས་ནས་འགེངས་ཤོག་དེ་བསྐོང་བྱས་ནས་འགྲོ་གི་ཡོད་རེད། ཁོ་རང་གིས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་དེ་འདྲའི་འགྲེལ་བཤད་རྒྱག་པའི་སྐབས་ལ་ངས་དེ་འདྲ་ཡིན་པ་ཡིན་ན། རྒྱ་ནག་ལབ་ཡག་གི་ཟུར་དེའི་གུག་རྟགས་ཀྱི་ནང་ལོགས་ལ་ངེས་པར་དུ་བོད་ལབ་ཡག་ཅིག་འབྲི་བཅུག་རོགས་གྱིས་ལབ་བྱས་ནས་ངས་ཞུ་བ་བརྒྱབ་པ་ཡིན། རྩིས་བརྒྱབ་པ་ཡིན། ཡིན་ན་ལས་མཐའ་མ་དེ་ལ་ཁོ་རང་གིས་ང་ལ། ཁྱེད་རང་གིས་ག་རེ་ལབ་གི་ཡོད་པ་དེ་ངས་ཧ་གོ་གི་ཡོད། ཧ་གོ་སོང་། ངས་ཚོར་ཐུབ་ཀྱི་འདུག་ཡིན་ན་ལས་གདམ་ག་ཡོད་མ་རེད་ལབ་བྱས་ནས་མཐའ་མ་དེ་ལ་ཁོ་རང་གིས་སྨྱུ་གུ་དེ་ཚུར་སྤྲད་བྱས་ནས་ས་ཡིག་རྒྱག་དགོས་ཀྱི་རེད་ལབ་དུས། ང་ལ་ཁོ་རང་གིས་ལབ་པ་ནང་བཞིན་གདམ་ག་མེད་པའི་རྒྱུ་མཚན་གྱིས་ས་ཡིག་རྒྱག་དགོས་ཐུག་སོང་། ས་ཡིག་རྒྱག་པའི་སྐབས་ལ་ཧ་ལས་པའི་གི་བློ་ཕམ་བྱུང་། དེ་འདྲའི་གི་གནས་བབ་སྐྱོ་བོ་དེ་ལ་ངས་སྐད་ཆ་ཚིག་ཁ་ཤས་ཅིག་བཤད་བྱས་ནས། དེའི་བརྒྱུད་རིམ་དུ་འགྱུར་བ་གཏོང་ཐུབ་ཀྱི་མེད་པ་དེ་ངས་ཧ་གོ་གི་ཡོད། ཡིན་ན་ལས། བོད་དེ་རྒྱ་ནག་གི་ཁོངས་གཏོགས་ལ་བཅུག་པ་དེ་ལ། བོད་མི་ཚོ་གི་འདོད་མོས་མེད་པ། དེ་ལ་མོས་མཐུན་མེད་པ། དེ་དཀའ་ངལ་ཅིག་དང་གནད་དོན་ཅིག་ཡིན་པ་དེ་ཧ་གོ་ཡག་གི་ཆེད་དུ་ངས་སྐབས་དེ་དུས་ཞུ་ཚོགས་བྱས་པ་ཡིན། དེའི་ཐག་གཅོད་དེ་ང་རང་གིས་སྔོན་མ་ཅིག་ནས་བྱས་པ་ནང་བཞིན་སྐབས་དེ་དུས་སོ་སོ་གི་དབྱིན་ཇིའི་སྐད་ཆ་རྒྱུགས་དེ་བེད་སྤྱོད་གཏོང་བྱས་ནས་གང་ལྟར་ཞུ་ཚོགས་བྱས་པ་ཡིན། ཞུ་ཚོགས་བྱས་པ་གི་དེ་ལ་གྲུབ་འབྲས་ལམ་སང་མ་ཐོན་པ་ཡིན་ན་ལས་མ་མཐའ་ཡང་འབྲེལ་ཡོད་ཀྱི་ལས་བྱེད་ལ་དེའི་གི་དཀའ་ངལ་དེ་ངོ་སྤྲོད་ཞུ་ཐུབ་ཡོད། མ་འོངས་པ་ཡིག་ཆ་ཞུ་མཁན་ཚང་མ་གི་དེ་འདྲ་གི་དཀའ་ངལ་དེ་དང་སོ་སོའི་སེམས་ཚོར་དེ་གསུང་རོགས་གྱིས་གསུང་གི་ཡོད་པ་ལ་ངས་རེ་བ་ཡིད་ཆེས་བྱེད་ཀྱི་ཡོད། དེ་ཞུ་གི་ཡོད། ཡིག་ཚད་གཏོང་མཁན་ཁོ་རང་གི་ངོ་གདོང་དང་རྣམ་འགྱུར་ལ་བལྟས་པ་ཡིན་ན་ལས་ཏན་ཏན་ངའི་སྐད་ཆ་དེ་གིས་ཁོ་རང་ལ་སེམས་ཚོར་ཅིག་སྤྲད་ཐུབ་སོང་བསམ་པ་ང་རང་བྱུང་སོང་། དེ་འདྲ་བྱེད་དུས་མ་འོངས་པ་ཡིན་ན་ལས་རྣམ་པ་ཚོ་ལྷག་པར་དུ་སྐད་ཡིག་ཡག་པོ་མཁྱེན་མཁན་ཚོ་གིས་དེ་འདྲ་གི་ཞུ་ཚོགས་གནང་རོགས་གྱིས། དེ་ངས་ཅིག་ཞུ་གི་ཡོད། མདོར་བསྡུས་ན་རྒྱལ་སྤྱིའི་ཐོག་ལ་ང་ཚོ་ལ་རྒྱབ་སྐྱོར་ག་ཚོད་ཡོད་ལབ་པ་ཡིན་ན་ལས་དོན་དངོས་ཀྱི་ཐོག་ནས་ང་ཚོ་ལ་ང་ཚོ་སུ་ཡིན་པའི་ངོས་འཛིན་དེ་མི་འདུག་འགྲོ་བ་མི་གཅིག་ལ་ཆ་མཚོན་པ་ཡིན་ན་ཡོད་ཚད་འདྲ་མཉམ་ཡིན་ལབ་ཡག་གི་དུས་རབས་འདི་འདྲ་ཅིག་གི་ནང་ལོགས་ལ་དུས་ཚོད་འདི་འདྲ་ཅིག་གི་ནང་ལོགས་ལ་ང་ཚོ་གི་ཁ་སྟབས་འདི་འདྲ་གི་སྐྱོ་བོ་ཅིག་ཡིན་པ་དེ་ཧ་ལས་པའི་གི་བློ་ཕམ་དགོས་ཡག་གི་གནད་དོན་ཅིག་རེད་འདུག་བསམ་པ་གི་ཚོར་བ་ཤུགས་ཆེན་པོ་བྱུང་སོང་། ང་ཚོ་གི་བོད་གཞུང་རྒྱ་གར་ལ་བཙན་བྱོལ་ལ་འབྱོར་བྱས་ནས་མི་ལོ་64་འགྲོ་གི་ཡོད་རེད། ཨ་རིའི་ས་ཐོག་ལ་ཆ་མཚོན་པ་ཡིན་ན། སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེ་དང་རྒྱ་ལོ་དོན་གྲུབ་1952་ལ་ཨ་རི་ལ་ཕེབས་པ་ནས་བརྩིས་པ་ཡིན་ན། བོད་པ་ཨ་རི་ལ་འབྱོར་བྱས་ནས་མི་ལོ་72་སོང་ཚར་བ་རེད། དེའི་རྗེས་ལ་1967་ནས་69་བར་ལ་བོད་པ་ཤིང་གཅོད་མཁན་མི་དྲུག་ཅིག་དང་མི་21་བྱས་ནས་རིམ་པས་ཀྱི་བོད་པ་ཨ་རི་ལ་ད་དེ་འདྲ་གི་ཤིང་གཅོད་མཁན་གྱི་ཐོག་ནས་བོད་པ་ཨ་རི་ལ་འབྱོར་བྱས་ནས་ལོ་50་ལྷག་ཅིག་སོང་ཚར་བ་རེད། དེ་ནས་ང་ཚོ་གི་ནམ་རྒྱུན་སྐད་གྲགས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་གི་བོད་མི་1000་ཨ་རི་ལ་འབྱོར་ཡ་དེ་ཆ་མཚོན་པ་ཡིན་ན་92་ནས་ད་གང་ལྟར་བརྩིས་པ་ཡིན་ན་མི་ལོ་30་ལྷག་ཅིག་སོང་ཚར་བ་རེད། ལྷག་པར་དུ་1960་ཐམ་པ་གི་ལོ་ལ་བོད་ཀྱི་དོན་གཅོད་བོད་གཞུང་གི་དོན་གཅོད་ཁང་ཨ་རི་ལ་བཙུགས་བྱས་ནས་ད་ད་ལྟ་བར་དུ་མི་ལོ་63་སོང་ཚར་བ་རེད། དེ་ག་ནང་བཞིན་ད་ཨ་རི་གི་ས་ཐོག་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྡེ་ཚན་ཡན་ལག་ད་བོད་པ་ཧ་ལས་པའི་གི་མང་པོ་ཅིག་འབྱོར་ཚར་བ་རེད། ཡིན་ན་ལས་ང་ཚོ་ག་ཚོད་ཀྱི་འཇོན་པོ་དང་རྫིག་པོ་ཡོད་བསམ་པ་དང་། ཅིག་ང་ཚོ་གི་ཁ་ནས་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་ག་ཚོད་མིན་དགོས་ག་ཚོད་ལབ་པ་ཡིན་ན་ལས་དེ་ང་ཚོ་ཅིག་རང་སྣང་དག་ཡག་ཅིག་རེད་མ་གཏོགས་ལག་ལེན་གྱི་ཐོག་ནས་ང་ཚོ་ལ་སུ་ཡིན་པའི་ངོས་འཛིན་དེ་ད་དུང་ཡང་རག་མི་འདུག་ང་ཚོ་སུ་ཡིན་པའི་ངོས་འཛིན་དེ་ད་དུང་ཡང་ང་ཚོས་བཟོ་ཐུབ་མི་འདུག་ད་དེ་གསལ་པོ་རེད། ངས་འདི་འདྲ་བཤད་པའི་སྐབས་ལ་ག་དུས་ཡིན་ན་སྐྱོན་བརྗོད་བྱས་པ་འདྲ་བོ་ཅིག་ཚོར་གི་རེད་དེ་ཚོར་ན་བྱེད་ཡ་མི་འདུག་བོད་འདི་ཡག་པོ་ཆགས་ཡག་གི་ཆེད་དུ་སྐྱོན་དང་ཞན་ཆ་ལ་མཛུབ་མོ་བཙུགས་བྱས་ནས་ང་ཚོ་དེ་བསྒྱུར་བཅོས་གཏོང་ཡག་ང་ཚོ་ཅིག་གནས་བབ་སྐྱོ་བོ་དེ་ནས་གནས་བབ་ཡག་ཅིག་ལ་བརྩོན་ལེན་བྱེད་ཡག་གི་དེ་འདྲ་གི་ཀུན་སློང་ཅིག་གི་ཐོག་ནས་ཞུ་གི་ཡོད་མ་གཏོགས་མི་སུ་ཡིན་ན་ཁ་གྲག་སྣ་གྲག་བསགས་ཡག་དེ་སུ་ཡིན་ན་འདོད་པ་ཡོད་མ་རེད། སུ་ཡིན་ན་སྐྱིད་པོ་འཆམ་པོ་བྱས་ནས་བསྡད་སྙིང་བྲོ་གི་ཡོད་རེད། ཡིན་ན་བོད་ཀྱི་གནས་བབ་གནས་སྟངས་འདི་འདྲ་ཅིག་མཐོང་ཡོང་བའི་སྐབས་སོ་སོའི་སེམས་ནང་གི་ཚོར་བ་དེ་སྦས་བསྡད་ན་འགྲིག་གི་མེད་པའི་རྒྱུ་མཚན་གྱིས། བོད་ཀྱི་གནས་བབ་སྐྱོ་བོ་འདི་ནས་ཅིག་འགྱུར་བ་ཅིག་ཡོང་ཡག་ང་ཚོའི་ཞན་ཆ་དང་སྐྱོན་ཆ་དེ་ངོ་འཕྲོད་ཡག་ཅིག་གི་ཆེད་དུ་ངས་ག་དུས་ཡིན་ན་སྐད་རྒྱབ་གི་ཡོད། དེ་རིང་ཡང་དེ་ག་རང་ཡིན། ང་ཚོ་ལ་རྒྱབ་སྐྱོར་དང་ཆེ་མཐོང་ག་ཚོད་ཡོད་ལབ་པ་ཡིན་ན་ལས་འགྲོ་བ་མིའི་ཐོབ་ཐང་བྱེ་བྲག་པའི་ཐོག་ནས་གྲོས་ཆོད་བསྒྲགས་གཏམ་ཙམ་དང་འཐབ་རྩོད་དང་འབྲེལ་ནས་བོད་པའི་ཚོགས་སྡེ་དང་མི་སྒེར་ལ་གཟེངས་རྟགས་བྱེ་བྲག་པ་དང་སྐྱོབ་གསོ་གི་རོགས་དངུལ་ཙག་ཙིག་ཙམ་མ་གཏོགས་རྒྱ་ཆེ་ས་ནས་ང་ཚོའི་རྩ་དོན་གྱི་ཐོག་ལ་ང་ཚོ་སུ་ཡིན་པའི་ངོས་འཛིན་དང་ང་ཚོ་གང་ནས་ཡོང་བའི་འབྱུང་ཁུངས་ཙམ་ཡང་རྒྱལ་སྤྱིའི་ཐོག་ལ་ངོས་ལེན་མི་འདུག་མ་མཐའ་ཡང་ཨ་རི་གི་ས་ཆ་འདིའི་ཐོག་ལ་དེ་ངོས་ལེན་དེ་ང་ཚོ་ལ་མི་འདུག་དེ་མེད་པ་དེ་ང་ཚོ་གིས་སྔོན་མ་ནས་ཤེས་ཀྱི་ཡོད་རེད་དེ། ངས་དེ་རིང་བརྒྱུད་ལམ་འདི་ནས་བརྒྱུད་རིམ་འདི་ནས་སོ་སོའི་སེམས་ཀྱི་ཚོར་བ་འདི་བཤད་བྱས་ནས་འདིའི་ཐོག་ལ་གོ་རྟོགས་ཅིག་དྲན་གསོ་ཅིག་སྐུལ་ལྕག་ཅིག་གི་ཆེད་དུ་ངས་ཞུ་གི་ཡོད། མདོར་བསྡུས་ན་ང་ཚོ་ཐེ་ཝན་ལས་ཚད་མཐོ་བ། ཐེ་ཝན་ལས་ཡག་འདྲ་འདྲའི་ནང་ནས་མ་འདྲ་བ་ག་ཚད་མི་དགོས་ག་ཚད་ཡིན་ལབ་པ་ཡིན་ན་ལས། ང་ཚོ་ཐེ་ཝན་ལས་ཚད་མཐོ་བ་གི་གནད་དོན་ཕར་བཞག་ཐེ་ཝན་དང་གཅིག་མཚུངས་ཀྱི་ངོས་འཛིན་ཙམ་ཡང་མ་རག་པ་གི་གནས་བབ་ཅིག་ནང་ལོགས་ལ་བསྡད་འདུག་དེ་ང་ཚོས་ཧ་གོ་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། ད་དེ་འདྲའི་གི་གང་ལྟར་མི་སེར་གྱི་དམ་བཅའ་ལེན་བྱས་ནས་ཁྲིམས་ཁང་གི་ཕྱི་ལོགས་ལ་མར་དོན་ཡོང་བའི་སྐབས་ལ་མི་ཚང་མ་ཁོ་གདོང་པ་འཛུམ་ཤིག་ཤིག་གི་ཐོག་ནས་ད་སོ་སོའི་ནང་མི་དང་དེ་ནས་སོ་སོ་དེ་མི་སེར་གྱི་ལག་འཁྱེར་གྱི་པར་དང་། མི་སེར་གྱི་ལག་འཁྱེར་དང་མཉམ་དུ་ད་པར་ལེན་ཡག་གདོང་པ་འཛུམ་ཤིག་ཤིག་བྱས་ནས་པར་ལེན་ཡག་གི་གནད་དོན་ཅིག་མི་ཚང་མ་ལ་འདུག་ང་འདྲ་བོ་ཡིན་ན་ལས་ངའི་བཟའ་ཟླ་གིས་པར་ཁ་ཤས་ཅིག་ལེན་སོང་། པར་ལེན་པའི་སྐབས་ལ་མོ་རང་གིས་གདོང་པ་གད་མོ་བགད་དང་ལབ་ཀྱི་འདུག་ང་ལ་ཡིན་ན་ལས་གདོང་པ་གད་མོ་ཤོར་ཡག་གི་གནས་སྟངས་མི་འདུག་ ཧ་ལས་པའི་གི་ང་རང་ལ་ངོ་ཚ་བོ་དང་སེམས་ཕམ་པོ་བྱུང་སོང་། ག་རེ་བྱས་ནས་ལབ་ན་སོ་སོ་བོད་པ་རེད། བོད་རེད་དེ། ང་ཚོའི་རྒྱལ་ཁབ་ཀྱི་ཁོངས་གཏོགས་དེ་རྒྱ་ནག་ལབ་ནས་བྲིས་ཡོད་རེད་ཡིག་ཆ་ནང་ལོགས་ལ། དེ་འདྲའི་གི་ཡིག་ཆ་ཅིག་གི་ཐོག་ནས་སྐྱབས་བཅོལ་གྱི་གནས་བབ་ཞུ་དགོས་པ་དེ། ད་གདམ་ག་མེད་པའི་གི་གནས་སྟངས་ཅིག་གི་ཐོག་ནས་ང་ཚོ་གི་ངོ་ཚ་ཆགས་བསྡད་ཀྱི་འདུག་དེ་ང་རང་མི་སྒེར་གྱི་ངོ་ཚ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ལ་གད་མོ་བགད་ཡག་གི་གནས་སྟངས་མི་འདུག་མི་རིགས་གཞན་དག་ལ་མཚོན་ཡིན་ན་མི་སེར་གྱི་ཡིག་ཚད་འཕྲོག་པ། ཨ་རིའི་མི་སེར་གྱི་ལག་འཁྱེར་རག་ཡ་དེ་ཡོངས་སུ་རྒྱལ་ཁ་ཅིག་ཡིན་གྱི་རེད། ཡིན་དགོས་ཀྱི་རེད། ཡོངས་སུ་དགའ་དགོས་པ་ཅིག་ཡིན་གྱི་རེད། ཡིན་དགོས་ཀྱི་རེད། ཡིན་ན་ལས་ང་ལ་མཚོན་པ་ཡིན་ན། ང་ཚོ་ལ་མཚོན་པ་ཡིན་ན་ཡོངས་སུ་དགའ་དགོས་ཡ་གི་གནས་སྟངས་ཅིག་རྩ་བ་ཉིད་ནས་རེད་མི་འདུག་ཨ་རིའི་མི་སེར་ཆགས་པ་ཡིན་ན་ལས་རང་ཉིད་བོད་པ་ཡིན་པ་དང་རྒྱལ་ཁོངས་བོད་ཡིན་པ་དེ་ལ་ངོས་འཛིན་མི་འདུག་དེ་ལས་ཀྱང་སེམས་པ་སྐྱོ་བ་ཅིག་ལ་དགྲ་བོ་རྒྱ་ནག་གི་རྒྱལ་ཁབ་ཀྱི་ཁོངས་གཏོགས་ལ་ང་ཚོ་བཅུག་བྱས་ནས་མི་སེར་གྱི་ལག་འཁྱེར་ལེན་དགོས་ཡ་དེ་ཧ་ལས་པའི་གི་ཐབས་སྐྱོ་བོ། དེ་ལས་ངོ་ཚ་ཆེ་ཅིག་ང་ཚོ་ལ་མི་འདུག་ད་དྲང་པོ་བཤད་པ་ཡིན་ན། དེ་འདྲའི་ང་ཚོ་ལ་རྒྱལ་ཁབ་མེད་པ་དང་། ང་ཚོ་སོ་སོ་སུ་ཡིན་པ་དང་ག་ནས་ཡིན་པ་གི་དྲང་བདེན་གྱི་ངོས་འཛིན་དེ་ཡང་མེད་པའི་རྒྱུ་མཚན་གྱིས། ཡིག་ཚད་འཕྲོག་པ་ཙམ་གྱིས། མི་སེར་གྱི་ལག་འཁྱེར་རག་པ་ཙམ་གྱིས་དགའ་བ་སྐྱེ་ཐུབ་ཡ་ཅིག་རེད་མི་འདུག་བརྒྱུད་རིམ་དེ་ནས་ང་ལ་ཆ་མཚོན་པ་ཡིན་ན། དང་པོ་མི་སེར་གྱི་ཡིག་ཆ་ཞུས་པ་ནས། ད་མུ་མཐུད་ནས་རྒྱ་ནག་གི་ཁོངས་གཏོགས་ལ་བཅུག་བསྡད་ཡ་དེ་གི་སེམས་པ་ལ་མ་སྐྱིད་པ་དང་མནར་གཅོད་དང་བསམ་བློ་གི་ནང་ལོགས་ལ་འཐབ་རྩོད་མང་པོ་ཅིག་གི་གོ་རིམ་བརྒྱུད་དགོས། མ་བརྒྱུད་ཀ་མེད་ཀྱི་གནས་སྟངས་བྱུང་སོང་། བརྒྱུད་རིམ་འདི་ད་ལྟའི་ང་ཚོ་གི་གནས་བབ་དང་ངོ་ཚ་རེད། མགོ་རྣམ་ཅོག་དང་ཀླད་ལ་རྒྱ་གི་ཚོར་བ་ཡོད་མཁན་ཅིག་ཡིན་ན་འདི་ང་ཚོ་གི་སྣང་མེད་གཏོང་ཐུབ་ཡག་གི་གནས་སྟངས་ཅིག་མ་རེད། མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཡོད་མཁན། སོ་སོའི་སོ་སོ་ལ་ཆེ་མཐོང་ལ་དང་ལ་རྒྱ་དགོས་མཁན་ཅིག་ཡིན་ན། འདི་ང་ཚོ་གི་ཧ་ཅང་གི་བཟོད་དཀའ་བའི་གི་མནར་གཅོད་ཅིག་དང་ངོ་ཚ་ཅིག་རེད། ང་ཚོ་ལ་འདི་འདྲ་བོ་གི་ངོ་ཚ་འདི། དང་པོ་སྐྱབས་བཅོལ་གྱི་འགེངས་ཤོག་ཡར་བྱུང་བའི་སྐབས་ནས། དེ་ནས་མི་སེར་གྱི་ཡིག་རྒྱུགས་གཏོང་བའི་སྐབས། ད་དེ་ནས་མི་སེར་གྱི་དམ་བཅའ་ལེན་པའི་སྐབས། ད་དེ་ཙམ་མ་ཡིན་པར་མུ་མཐུད་བྱས་ནས་མ་འོངས་པ་མི་སེར་གྱི་གནས་བབ་འདིའི་ཐོག་ལ་རག་རྒྱུ་གི་ཕྱི་སྐྱོད་ལག་འཁྱེར་འདི་ག་དུས་བེད་སྤྱོད་གཏོང་བ་ཡིན་ན་ལས་ང་ཚོ་ལ་ངོ་ཚ་དང་མནར་གཅོད་འདི་མུ་མཐུད་ནས་མྱོང་དགོས་ཀྱི་ཡོད་རེད། འདི་འདྲའི་གི་ངོ་ཚ་དང་མནར་གཅོད་འདི་བོད་རང་བཙན་སླར་གསོ་མ་བྱུང་བར་དུ་མྱོང་དགོས་ཀྱི་ཡོད་རེད། དེ་ཡང་སོ་སོ་ཙམ་མ་ཡིན་པར་སོ་སོའི་བུ་རབས་ཚ་རྒྱུད་ལ་མུ་མཐུད་ནས་ངོ་ཚ་དང་མནར་གཅོད་འདི་མྱོང་དགོས་ཀྱི་ཡོད་རེད། དེ་ལ་བསམ་པ་ཡིན་ན་ལས་ང་ཚོས་ངེས་པར་དུ་བོད་རང་བཙན་སླར་གསོ་དགོས་ཡ་དེ་བོད་ནང་གི་བོད་མི་གི་ཆེད་དུ་ཙམ་མ་ཡིན་པར་བོད་མི་ཡོངས་ཀྱི་མདུན་ལམ་དང་ཆེ་མཐོང་ཅིག་ཆགས་བསྡད་ཡོད་རེད། མ་མཐའ་ཡང་སོ་སོའི་བུ་རབས་ཚ་རྒྱུད་ཀྱི་ཆེ་མཐོང་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། འདི་འདྲའི་གི་ང་ཚོའི་ཆེ་མཐོང་དེ་བརླག་བྱས་ནས་ད་མི་རབས་གསུམ་སོང་ཚར་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་བོད་རང་བཙན་སླར་གསོ་གི་ཐོག་ལ་དཀའ་ལས་རྒྱབ་དགོས་ཡ་དེ་ཧ་ལས་པའི་གི་ད་ང་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ན་ང་ཚོ་ལུང་པ་ཡག་པོ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་ན་ལས་བོད་རང་བཙན་སླར་གསོ་མ་བྱུང་བར་དུ་ང་ཚོ་ལ་ས་གོ་ལ་འདིའི་ཐོག་ལ་ང་ཚོ་ལ་ངོས་འཛིན་མི་འདུག་ང་ཚོ་སུ་ཡིན་པ་དང་ང་ཚོ་ག་བ་ནས་ཡིན་པ་གི་ངོས་འཛིན་ཙམ་ཡང་མེད་པ་དེ་ཧ་གོ་དགོས་ཡ། ཁས་ལེན་བྱེད་ཕོད་དགོས་ཡ། དེ་ཧ་གོ་བ་དང་ཁས་ལེན་བྱེད་ཕོད་པའི་ཐོག་ནས། དེ་ནས་རྒྱལ་སྤྱིའི་གི་ཐོག་ལ་བོད་རང་བཙན་གྱི་ལོ་རྒྱུས་ལ་ངོས་འཛིན་ཡོང་ཡ་དང་བོད་རང་བཙན་སླར་གསོ་ཡོང་ཡ་ལ་ང་ཚོ་ཚང་མ་གི་འབད་བརྩོན་བྱེད་ཡ། དཀའ་ལས་རྒྱབ་དགོས་ཡ། དེའི་གོ་རྟོགས་དང་རེ་སྐུལ་ཅིག་གི་ཆེད་དུ་ངས་དེ་རིང་གི་བརྙན་འདི་བཟོས་པ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བརྙན་འདི་གང་མང་མང་བརྒྱུད་སྤེལ་ཤེར་གནང་རོགས་གྱིས། དེ་ནས་ངའི་བརྙན་དེ་ཚོ་ཅིག་བཅད་གཏུབ་བྱེད་ཡ། ཀཊ་བྱེད་ཡ། དེ་ནས་ཕབ་ལེན་བྱས་ནས་ཌའུན་ལོཌ་བྱེད་ཡ་དེ་ཚོ་ལ་རྩ་བ་ཉིད་ནས་མོས་མཐུན་མེད། ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། བརྙན་དེ་ཆ་མ་ཚང་བ་ཆགས་ཀྱི་ཡོད་རེད། ཀཊ་བྱས་པ་ཡིན་ན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ངའི་བརྙན་ཀཊ་བྱེད་ཡ། ཌའུན་ལོཌ་བྱེད་ཡ་དེ་ཚོ་ལ་མོས་མཐུན་རྩ་བ་ཉིད་ནས་མེད། བརྙན་ཤེར་བྱེད་ཡ་དང་བརྒྱུད་སྤེལ་གནང་ཡ་ལ་དེ་ནི་དགའ་བསུ་ཞུ་གི་ཡོད། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།